ལགས་སོ་ལགས་སོ་ལགས་སོ། ཚང་མ་ལ་རེས་གཟའ་སྤེན་པ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་རོ། ཨ་ནི་དེ་རིང་གནམ་གང་རེད་དོ། གནམ་གང་ལ་རོ། ད་ལྟ་དུས་ཚོད་ཡག་པོ་ད་ལྟ་ཡག་པོ་ཆགས་སོང་བ། གནམ་གང་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་བྱས་རོ། ཨ་ནི་བཀྲ་ཤིས་བདེ་ལེགས། ནམ་སྟེ། ཨ་ནི་སྐུ་བཟང་པོ། ཇུ་ལེ། ཨ་ནི་ས་ལ་མ་ལེ་ཁུམ་རེད་རོ། སཏ་ས੍རི་ཀཱལ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད་ད་རོ། ང་ཚོ་བོད་པ་མང་པོ་འཁྱམས་བསྡད་འདུག་བ། ཚང་མ་བཀྲ་ཤིས་བདེ་ལེགས། ཚང་མ་སྐུ་གཟུགས་བདེ་ཐང་ཡིན་གྱི་རེད། དེ་རིང་གནམ་གང་རེད་ཤག་དམིགས་བསལ་གྱི་དེ་རིང་ཕ་དར་ཌེ་རེད་ཤག་ར་བ། ཕ་དར་ཌེ་ལབ་ན་པཱ་ལགས་ཌེ། པཱ་ལགས་ཉིན་མོ་རེད་འདུག་ར་བ། ད་འདི་ཡང་ད་ལུང་པ་ཁག་ཁག་འདུག་བ། ཡང་ཕྱི་རྒྱལ་ཁག་ཡིན་ན་ཧ་མ་སོང་ད་ར་བ། ཡང་སོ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 ་ལུང་པ་ལུང་པ་ལ་ཡང་ཁག་ཁག་འདུག་བ། ད་ལྟ་ནེ་པཱལ་ལ་ཕ་དར་ཌེ་རེད་ཤག་ར། པཱ་ལགས་ཌེ་རེད་ཤག་ར། ཚང་མ་ལ་པཱ་ལགས་ཌེ་བཀྲ་ཤིས་བདེ་ལེགས་ཡོད་ད་ར་བ། ལགས་སོ། ཨ་ནི་འདུག་བྱས། ཁོ་པོ་ཅག་དེ་རིང་ཏིས་སྐད་ཏིས་དགའ་ཤག་ར་བ། གང་ཞིག་གནམ་གཤིས་ཀྱི་ཡིན་ན་ཏིས་ཆམ་པ་འདྲ་བོ་ཅིག་ཆགས་ཤག་ར་བ། སྐད་ཏིས་ཙག་ཙིག་ཆགས་ཡོད་ན་དགོངས་པ་མ་ཚོམ་བྱས་ར་བ། ཨ་ནི་ཁོ་པོ་ཅག་ཆགས་ཡོད་ད་ར་བ། ད་ང་དང་པོ་མ་ཆགས་གོང་ལ་ང་དང་པོ་ཅིག་ཞུ་གི་ཡིན་ར་བ། ཨ་ནི་ད་ག་ལབ་དགོས་རེད། ད་ག་རེ་སྐད་ཆ་ཅིག་ཡོང་དུས་ཙམ་པ་ལ་ཅི་འདྲི་མི་འདྲི་ཅིག་བཤད་ག་སླེབས་ཡོད་ར་བ། ཅི་འདྲི་མི་འདྲི་བྲིས་བཞག་ཡོད་ད་ར། ཡང་མ་བྲིས་ན་ཡོང་གི་མ་རེད་བ། ཨ་ནི་ཁོ་པོ་དཀོན་མཆོག་བྲིས་ཀྱི་ཡོད། ཅི་འདྲི་མི་འདྲི་བྱེད་ཀྱི་ཡོད། ཨ་ནི་ང་ཧང་སང་ཡང་དགའ་པོ་བྱུང་ཟེར་བ། ད་དང་པོ་ང་རང་ཅི་འདྲི་མི་འདྲི་མ་བཤད་གོང་ནས་སྐད་ཆ་འདི་བརྗོད་བྱ་འདི་མ་འགོ་མ་ཚུགས་གོང་ནས་ང་ཅིག་ཞུ་གི་ཡིན་ར་བ། ཁ་སང་ངས་ཉེ་ཆར་མཐའ་མ་དེ་ལ་ར་བ། མཐའ་མ་དེ་ལ་ངས་ཀྱི་ད་ལྟ་ཉེ་ཆར་ལ་སི་ཊི་གི་ལྷག་དཀར་ཉིན་མོ་ལ་ངས་བཟོས་ཡོད་རེད་བ། ཧང་སང་ངས་གཟིགས་མཁན་ཡག་པོ་དང་རྒྱབ་སྐྱོར་ཡག་པོ་གནང་མཁན་དང་ད་ཙག་ཙིག་གི་སབ་སི་ཀ་རའི་བར་ཡག་པོ་འཕར་ཤག་རེད་བ། མུ་མཐུད་རྒྱབ་སྐྱོར་གནང་རོགས་བྱེད། དཔེ་དགའ་པོ་བྱུང་སོང་རེད་བ། སྙིང་ཐག་པ་ནས་ཐུགས་རྗེ་ཆེ། ཁྱོད་རང་ཚོ་གི་འདུག་སེ་ཅིག་རྒྱབ་སྐྱོར་བྱེད་རོགས་བྱེད། ཏིག་བྱས་ན་ཁྱོད་རང་ཚོ་སྒོར་མོ་ཕིང་གཅིག་འགྲོ་ཡ་ཡོད་མ་རེད། ཡིན་ནའི་ང་ཚོ་སེམས་ཤུགས་འཕར་གི་རེད་བ། ང་ཚོ་ཅིག་བཟོས་ད་ཙག་ཙིག་ཅིག་བཟོས་སེམས་ཤུགས་འཕར་དུས་ཡ་སོ་སོ་བཟོས་བྱས་ལྟ་མཁན་མེད་པ་བྱས་ཅིག་མེད་བྱས་ན་ནི། ཁྱོད་རང་ཚོ་ད་འགྲོ་གི་མ་རེད། ནི་སེམས་ཤུགས་ཅིག་ཆག་ན་ཆོ་མི་དགོས་ཆགས་རེད་བ། ཨ་ནི་ཁྱོད་ཚོ་སྡིག་པ་ཡང་བསགས་ཀྱི་རེད་བ། མི་གཅིག་སེམས་པ་སྐྱོ་ན་སྡིག་པ་བསགས་ཀྱི་རེད་བ། ད་ག་སེ་ཁྱོད་རང་ཚོ་སྡིག་པ་བསགས་ད། ཨ་ནི་ཁྱོད་རང་ཚོ་ད་སབ་སི་ཀ་རའིབ་བྱས་ན་ཁྱོད་རང་ཚོ་དགེ་བ་ཅིག་བསགས་རེད་བ། ཡ་དེ་ནང་དེ་གི་དེ་དགེ་བ་བསགས་པ་ད་སྒོར་མོ་གཅིག་འགྲོ་གི་མ་རེད། དེང་སང་དགེ་བ་བསགས་ལས་སླ་པོ་མི་འདུག་བ། འབུམ་འབུམ་འགྲོ་གི་འདུག་བ། ལགས་སོ། ད་གི་ཞེ་ཨོ་ཀེ་ཐུགས་རྗེ་ཆེ། ང་དང་པོ་འདི་ཞུ་གི་ཡོད་ར། ད་ལྟ་གཟིགས་མཁན་དང་འདི་ཚང་མ་ཧང་སང་ཡག་པོ་འདུག་ར། རྒྱབ་སྐྱོར་དང་འདི་ཡག་པོ་བྱེད་འདུག་ར། ངས་གོ་པོ་དཀོན་མཆོག་ངས་ཁྱོད་རང་ཚོ་འདི་ཡིན་ད། ང་རང་ཚོ་ལ་ད་དངོས་གནས་སམ་ཁྱོད་ཚོ་ལག་པ་ཡོད་ར་མ་འདུག་ར། གཟིགས་མཁན་རྣམ་པ་དང་སབ་སི་ཀ་རའི་བར། ངས་གི་ག་རེ་ལབ་སོང་། སྔས་མ་ནས་ངས་གི་པྲོ་མིས་ཅིག་བཞག་བཞག་ཡོད་ར། འདི་ང་གཏོར་གི་མ་རེད་ད། ངས་ག་རེ་ལབ་སོང་། ང་རང་སབ་སི་ཀ་རའི་བར་ཁྲི་གཅིག་ཆགས་ན་གཞི་ནས་ཊི་བེ་ཊན་ཝི་ལོག་གར་ལབ་ཡ་ད་བི་ལོག་གར་ལབ་ཡ་ད་ཊི་བེ་ཊན་ཡུ་ཊུབ་པར་ལབ་ཡ་ད་མང་པོ་ཅིག་བྲིས་བསྡད་འདུག་ཁ་ཤས་ཀྱིས། ད་ཁོ་རང་ཚོ་ག་བྱེད་ན་བྱེད་ར་བ། ཡིན་ནའི་ང་རང་གོ་པོ་དཀོན་མཆོག་གིས་ད་ག་ལབ་པ་ན་འགྲོ་ཅིག་ཟ་ཡོད་ར་བ། ག་ལབ་ན་ཊི་བེ་ཊན་ཡུ་ཊུབ་དང་ཝི་ལོག་གར་ལབ་ཡ་ད་ཅིག་ང་ག་དུས་ཁྲི་གཅིག་སླེབས་ན་ཡོད། གཞི་ནས་ང་བྲིས་དགོས་བསམ་འདུག་ག་ལབ་ན་ཊི་བེ་ཊན་ཝི་ལོག་གར་ལབ་ར་སབ་སི་ཀ་རའི་བར་1000་2000་འགྲོ་ཡོད་ན་བེ་སི་ཏི་འགྲོ་ཆགས་ཀྱི་འདུག་ཡ། ཊི་བེ་ཊན་བེ་སི་ཏི་ཆགས་ཀྱི་འདུག་ཊི་བེ་ཊན་མིང་སྐོར་བཟོ་དོ་བཟོ་མི་འདུག་སབ་སི་ཀ་རའི་བར་མིང་ཆེ་ཨོ་ཊི་བེ་ཊན་བི་ལོག་གར་བི་ལོག་གར་ལབ་ར་ཅིག་སབ་སི་ཀ་རའི་བར་1000་ཙམ་མེད་བཟོ་ཞུ་འདུག་ཡ། ད་གཞན་པ་ག་རེ་བྱེད་མ་བྱུང་ཡང་དམངས་གཙོར་འདོད་པ་ད་ཡིན་ན་ང་རང་ཕི་ལེ་ལེ་ལེ་གི་འདུག་ད་ཊི་བེ་ཊན་ཡུ་ཊུབ་པར་ལབ་ད་ཊི་བེ་ཊན་བི་ལོག་གར་འགྲོ་ཁྲི་ར་ཁྲི་གཅིག་སབ་སི་ཀ་རའི་བར་ཡོད་ན་ཡང་ཏིས་བོད་པ་སྐོར་མི་བྱེད་པ་ལྟ་དུས་ཐམ་གི་ར་ད་རྒྱ་གར་ལྟ་གི་ཡོད་ན་ཅི་ཨ་ལས་ཁོ་སིང་སར་ད་ཊི་བེ་ཊན་གི་སབ་སི་ཀ་རའི་བར་བཟོ་འོ་འདི་རེད་རོ་ཅི་ཡང་མིང་འཇོག་ཆགས་གི་རེད་བ། ཡ་འདི་ཡིན་ད། ཨ་ནི་འདི་ཚ་ལག་པ་ཚང་མ་ཁྱེད་རང་ཚོ་གཟིགས་མཁན་ད་འདི་ལག་པ་ཡོད་རེད་བ། ངས་ག་ལབ་ན་ངས་གི་འདི་ཡུ་ཊུབ་ན་ང་ཚོ་ཨེ་ན་ལའིས་ན་ལྟ་ཡ་རེད་བ། འདི་ན་སབ་སི་ཀ་རའི་བར་བྱེད་ཚར་ཀྱོག་གི་རེད་བ། གཟིགས་མཁན་ད་100%ཡོད་རེད་བ། གཟིགས་མཁན་100%ནས་50%་55%ད་སབ་སི་ཀ་རའི་བར་བྱེད་ཀྱོག་ན་ངས་གི་བྱེད་ཀྱོག་རྣམ་པ་གི་གཟིགས་ཀྱི་འདུག་རེད་བ། 45%གཟིགས་པ་ཅིག་སབ་སི་ཀ་རའིབ་གནང་གི་མི་འདུག་ར། ལྟ་བལྟས་འདུག་བ། ད་འདི་ལ་དུས་ཁྱོད་ཚོ་གི་ལྟ་གོ་ར་བ། ཡ་ནི་ཁྱོད་ཚོ་ངེད་ཀྱི་100%ནས་ངེད་ཀྱི་སབ་སི་ཀ་རའིབ་ཚང་མ་ཚང་མ་ལྟ་གི་ཡོད་ན་ང་ལ་དཔེ་ཡག་པོ་ཆགས་ཡ་རེད་ད། འདི་ཡིན་ད། ཨ་ངའི་རེ་བ་ཅིག་ཡིན་ར་བ། བྱས་ཙང་ཁྱོད་ད་དངོས་གནས་ངའི་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་ཁྱོད་རང་ཚོ་གཟིགས་བྱས་སབ་སི་ཀ་རའིབ་བྱེད་ཀྱི་མི་འདུག་བ། གུ་པོ་དཀོན་མཆོག་ལ་གུ་པ་དེ་གུ་པོ་དཀོན་མཆོག་ལ་དེ་དུས་ཚོད་ཞིག་སྤྲད་རོགས་བྱེད་ཡོད། ཁྲི་གཅིག་ལིང་རོགས། ཨ་ནི་ཊི་བེ་ཊན་ཡུ་ཊུབ་པར་འགྲིག་གི་ཡིན་ད་ར་བ། ད་ཁྱོད་རང་ཚོ་རེ་བ་རང་ཁྱོད་ཚོ་རང་རེད་ད། གཟིགས་མཁན་རྣམ་པ་ར་བ། ལགས་སོ། བཀྲ་ཤིས་བདེ་ལེགས། ད་མི་དེ་མང་པོ་ཞུ་མ་དེ་ར་བ། ལགས་སོ། ཨ་ནི་དེ་རིང་ང་གུ་པོ་དཀོན་མཆོག་དང་ཞུ་བརྗོད་བྱ་རོ། ད་ངས་ཀྱི་གཅིག་གཉིས་གསུམ་བཞི་འདི་ད་ཡང་དུས་ཚོད་ལྟ་གི་འདུག་ཅིག་ཡིན་ད་རོ། དང་པོ་དེ་ག་ལབ་ན་ད་ང་རང་ཚོ་གི་དེ་རིང་གི་ཕ་དར་ཌེ་ཞིག་འདུག་བ། ད་དེ་ཁྱོད་རང་བརྩི་གི་ཡོད་ན་བརྩི་གི་མེད་ན་འདི་བར་དུ་ལ་ང་ཅིག་ཞུ་གི་ཡིན་རོ་བ། པཱ་ལགས་ད་ག་རེ་ཡིན་ན་སུ་ཡོད་ཕ་མ་གི་སྒྲུབ་བྱེད་ཞུ་གི་ཡིན། གཉིས་པ་དེ་ག་རེ་ཡིན་ལབ་ན་ང་རང་ཚོ་ད་ལྟ་གཞུང་གི་ང་ཚོ་བོད་གཞུང་གི་ད་ལྟ་དེ་ཨའི་སི་དེ་རོ་བ། ང་རང་ཚོ་ཨའི་སི་དེ་གི་ལ་སྒྲུབ་འགྲོ་ཤེས་ཀྱི་འདུག་རོ་བ། ཡག་པོ་བཟོས་ད་ཙིག་ཙིག་ག་འདྲ་ཅིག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 ་ལབ་ཀྱི་འདུག་རོ་བ། དེ་ང་ལ་ང་ཅིག་ཆུང་ཆུང་ཞུ་དགོས་བསམ་རོ་བ། དེ་ང་རང་ཚོ་བོད་པ་ཡིན་དུས་ང་སོ་སོ་སོ་གལ་ཆེན་པོ་བརྩི་དགོས་རེད་མ་གཏོགས་གཞན་པ་རྒྱ་མི་སོ་པ་དང་ངས་མང་པོ་ལབ་ཚར་སོང་། ད་གཞན་པ་རང་བཙན་ཡོད་ཡོད་ད་དྲག་ཡོད་ཡོད་འདི་བྱེད་དུ་ཅིག་མ་རོ་བ། དེ་ཅིག་བྱས། གསུམ་པ་དེ་ག་རེ་ཡིན་ལབ་ན། ང་ཚོའི་བོད་པའི་ནང་ལ་ངས་ཀྱི་ལྟ་གི་ཡོད་རེད་བ། དེང་སང་ངས་མ་ལྟ་དེ་གོ་ར། ད་ང་རང་ཡུ་ཊུབ་པར་ཅིག་རྫུན་མ་རོ་ཅིག་ཆུང་ཆུང་ཅིག་རེད། ཡིན་ནའི་ཁ་ཤས་ག་འདུག་ན། སོ་སོ་དང་པོ་དོན་ཡུ་ཊུབ་དང་པོ་ག་འདྲས་དོན་ཡོད་རེད་བ། མི་གི་རོགས་པ་བྱས་ནས་སྙིང་རྗེ་བྱས་ནས་ཡར་སྐད་བཏང་གི་རོགས་པ་བྱས་ནས་ད་དེང་སང་རྫིག་པོ་བཤད་འགོ་ཚུགས་ཀྱི་འདུག་ད་རེད་བ། འོ་འདི་ག་ང་ཆུང་ཆུང་ཞུ་གི་ཡིན་རེད་བ། ཨ་ནི་ད་ང་དུས་ཚོད་བྱུང་ན་ངས་འདི་ཞུ་བར་འདི་བཤད་བཞག་གོ་ཟིན། ད་མི་ཚེ་ནང་ལ་རེད་བ། མི་ཁ་ཤས་ཉར་མཁན་དཀའ་ལས་དེ་ཞེ་དྲག་མ་ཡོད་ན་ཉར་མཁན་འགྲོ་ཆགས་མི་ཚེ་ཡག་པོ་ཆགས་རོགས། ད་ཁ་ བཅོས་མི་ཚེ་གང་ཟག་དཀའ་ལས་ག་ཚད་རྒྱག་ན་ལོ་གང་ཟག་དཀའ་ལས་རྒྱག་ན་ཡར་རྒྱས་འགྲོ་ཡ་མི་འདུག་བ། འདི་ང་ལ་ཡོད་བ་གོ་བོ་འོན་ཅི་ཆུང་ཆུང་ཞུ་གི་ཡིན་རོ། ང་ལ་བསམ་ཚུལ་དང་ཡང་ཁེ་བོ་ཡིན་ན་འོ་མ་འདྲ། ཞི་བ་འདི་ང་དེ་གལ་ཆེན་པོ་དཔེ་མཐོང་གི་འདུག་ར། དེ་སང་ང་ཚོ་གི་འདི་ནང་ལ་འདུག་ང་ཚོ་ཡུ་ཊུབ་པ་ནང་ལ་ད་ང་ཚོ་ད་ཡུ་ཊུབ་པ་འདི་ཚོ་ག་རེ་ལག་ཆ་གསར་པ་ལེན་འདུག་ད་ཁ་ཤས་ཀྱི་ཡོད་བ། ད་འདི་མང་ཆེ་སྐྱེ་དམན་ཡང་ཡིན་པ་ར། ལག་ཆ་དེ་སྐྱེ་དམན་གྱི་བེད་སྤྱོད་ཡག་བྱེད་ཐུབ་འདུག་ཡ། བུ་དེ་ཚོ་ལག་ཆ་དེ་ཡོད་ཅེ་ན་སྙིང་རྗེ་མཐོང་མ་ར་བ། ད་དེ་ཡ་ཁ་སང་སྔས་མ་དང་ཤོས་ཀྱི་ཡོད་བ། སྐྱེ་དམན་ཅིག་ཡོད་བ། ངུ་དེ་ངས་ཀྱི་དང་པོ་ངས་སྒྲུང་བཤད་དེ་ཡོད་ཀྱི་བ། ད་ང་ཁ་ཐུག་ལབ་དགོས་ར་བ། དེ་སྐྱེ་དམན་དེ་དངོས་གནས་བྱས་ན་ཡོད་བ། ད་ད་ལྟ་ལའིན་ཅིན་སླེབས་ཀྱི་འདུག་ཨན་ཊི་ངུ་གི་འདུག་རྨོ་མོ་ངུ་གི་འདུག་ཨ་མ་ལགས་ངུ་གི་འདུག་ད་ཚང་མ་ངུ་གི་འདུག་ད་རྫུན་མ་རེད། མིག་ཆུ་བཏང་ད་ཕ་ཆུ་ཅིག་ཡག་པོ་ཆགས་ར། ད་བིའུ་སབ་སི་ཀ་རའིབ་བྱས་ཏེ་མིག་ཆུ་རྫུན་མ་མ་གར་མ་ཅིག་ཨང་སུ་ཡོད་ཤི་མ་སྟོན་ཡོད་ཅོ། ད་དེ་ང་འདྲི་ཤི་ག་གི་བྱས་ད་ལགས་སོ། བཀྲ་ཤིས་བདེ་ལེགས། ཨ་ནི། ད་ང་གད་མོ་སྐྱེ་གི་མི་ད་ཡང་དེ་ས་མཐོང་གི་འདུག་ད་དངོས་གནས་རེད། ད་དེ་ཝུ་མེན་ཀར་རྩི་མཁན་མང་པོ་འདུག་ར། ང་སྙིང་རྗེ་མཐོང་མི་འདུག་ར། ལགས་སོ་བཀྲ་ཤིས་བདེ་ལེགས། ཚང་མ་སྐུ་གཟུགས་བདེ་ཐང་ཡིན་གྱི་རེད། ཨ་ནི་སྐུ་ཕུང་ཀོང་ཇོ་ཡང་ཅིག་ཞུ་གི་ཡིན་ད་ར། ཡང་ཌི་ཊེལ་མང་པོ་མོ་འགྲོ་ན་དུས་ཚོད་འདི་ཆགས་རུང་ར། ལགས་སོ་ཨ་ནི། ཨོ་སི་འདུག་སིགས་པེག་སིགས་པེག་ད་སིགས་པེག་ད་མེད་རོ་ཡ། ཡིན་ནའི་ཨོ་སི་ད་ལགས་སོ་ད་ཇོ་ལ་ཚང་མ་ས་སྐུ་གཟུགས་བདེ་བོ་ཡིན་གྱི་རེད། ཨ་ནི་སྐུ་ཕུང་ཀོང་ཇོ་གི་ད་འགོ་ཚུགས་རོ་ཡ། དུས་ཚོད་རྩི་ནི་མི་ནི་བཤད་དེ་ན་ཆོ་མི་སྐྱོ་དེ་ནི་དོན་འདི་རོ། ཨ་ནི་ང་དང་པོ་དེ་ཞུ་གི་ཡིན་རོ། དང་ཤོས་དེ་ངས་ཀྱི་ག་རེ་ཞུ་གི་ཡིན་ན་ད་Happy Father's Day རེད་ཞུ་བ། དེ་རིང་པཱ་ལགས་ཉིན་མོ་རེད་ཞུ་བ། ད་ངས་ཀྱི་ལུང་པ་གཞན་པ་བརྩི་གི་ཡོད་ན་བརྩི་གི་མེད་ན་ཧ་མ་སོང་། ད་ལུང་པ་ཁག་ཁག་འདུག་ཡིན་ནའི་ངས་བལ་ཡུལ་བཞུགས་མཁན་ཚང་མ་ལ་ཡོད་བ། ངས་འདི་ཞུ་གི་ཡིན་ད་རོ། པཱ་ལགས་ཉིན་མོ་ལ་བཀྲ་ཤིས་བདེ་ལེགས་བྱས་རོ། ད་དེང་སང་པཱ་ལགས་ཉིན་མོ་འདུག་ཨ་མ་ལགས་ཉིན་མོ་འདུག་ད་ཙག་ཙིག་ངས་བལ་ཡུལ་སྐྱོ་པོ་ཡིན་ཙང་ངས་མ་ཨེ་འདྲས་བཏང་ཡ་དུས་ཚོད་ཡོད་མ་རེད། མི་སྐྱོ་པོ་ཡོད་དུས་ཕ་ད་ཌེ་མ་ད་ཌེ་བཏང་ཡ་འདི་འདྲ་གོ་ཡ་རོ། ད་དེང་སང་བལ་ཡུལ་ཏིས་ཡར་རྒྱས་འགྲོ་ཙང་དེང་སང་ཕ་ད་ཌེ་མ་ད་ཌེ་ཚང་མ་བཏང་གི་འདུག་རོ། ད་ཁས་མ་བཏང་ཡ་གལ་ཆེན་པོ་རེད་རོ། ཨ་ནི་ང་གུ་བུ་ཀོང་ཇོ་འདི་གང་སྐད་ཆ་ག་ཞུ་གི་ཡིན་ལབ་ན་ཞུ་མཁན་ཅིག་ག་རེ་ཟེར་ལབ་ན། ད་ངས་ཀྱི་འདི་ཞུ་གི་ཡིན་ད་རོ། དེ་རིང་འདི་གནམ་གང་ཉིན་མོ་ལ་རེད་ཞེས་རོ། ངས་ཅིག་ཞུ་གི་ཡིན། ངས་ཀྱི་ཀུན་སྤྱོད་ཡིན་ད། ངས་ག་རེ་བསམ་པ་ལབ་ན་ད་དེ་ངས་ཀ་སོ་སོ་ལ་ད་ལྟ་ཡོད་ཁ་ཤས་ཀྱི་ད་ཕ་ད་ཌེ་གཅིག་པོ་ལ་ད་མ་ད་ཌེ་གཅིག་པོ་ལ་ཡག་པོ་བྱས་མ་ད་རོ། ཡ་ངས་ཀྱི་ད་ཚང་མ་མང་ཆེ་སྤྱང་པོ་མཁྱེན་གོ་རོ། ང་གུ་བུ་ཀོང་ཇོ་ག་རེ་ཞུ་གི་ཡིན་ལབ་ན་དངོས་གནས་ཡིན་ད། དེང་སང་ཁ་ཤས་ཙག་གི་ཙིག་གི་འདྲས་ཅིག་ཕ་མ་ཡོད་ཨ་མ་མཉམ་དུ་ཡོད་པཱ་ལགས་མཉམ་དུ་ཡོད་ཅེས་རྫིག་པོ་བཤད་ད་ཕ་མ་མཉམ་དུ་ངས་ཀྱི་མང་པོ་གཏོང་སྐད་ཆ་མ་བཤད་ད། ཁ་ལན་སློག་ཡ་ད་ཙག་གི་ཙིག་གི་མང་པོ་བྱེད་ཀྱི་འདུག་བ། དེ་ང་རང་ཚོ་ང་ཚོ་ཡི་བྱེད་ཚར་ཆུང་ཆུང་སྐབས་སུ་ཡོད། ཡིན་ནའི་ད་དེ་འདི་འདྲའི་བྱེད་མཁན་ཡོད་ན་ད་ངས་དངོས་གནས་ཡིན་ད་ཁྱོད་རང་ཚོ་ལ་རོ་བ་ཀུན་སྤྱོད་རེད་ད། ད་མང་པོ་ཁྱོད་གོ་ཚར། ཡིན་ནའི་ང་གུ་བུ་ཀོང་ཇོ་ང་རང་བསམ་ཚུལ་ཞུ་གི་ཡིན་ར། ཁྱོད་ཚོ་ཀུན་སྤྱོད་རེད་ད། ད་ལྟ་མི་ཚེ་ནང་ལ་རང་གི་པཱ་ལགས་མིག་མདུན་ལ་ཡོད་པ་བྱས། ཨ་མ་ལགས་མདུན་ལ་ཡོད་པ་བྱས། སྐྱིད་པོ་དེ་བདེ་གི་ཡོད་ན་ཁ་ལན་སློག་ཙག་གི་ཙིག་རྫིག་པོ་བྱེད་ཀྱི་འདུག་བ། ཁྱོད་རང་ད་བསམ་བློ་ཐོངས་མ་འདུག་ར་བ་ཡ། དངོས་གནས་རེད་ད། མཇུག་མ་མེད་པ་ཆགས་ན་ཡོད་བ། དེང་སང་མེད་སྐྱོར་ལྟ་ད་ར་བ། པཱ་ཨ་མ་མེད་སྐྱོར་མི་ག་འདྲས་བསྡད་ཤག་ད་ཁྱོད་རང་ང་ཚོ་བལ་ཡུལ་འདི་སྐོར་ངས་གཡས་གཡོན་མཐོང་གོ། པཱ་ཨ་མ་མེད་སྐྱོར་ཕ་མ་མེད་སྐྱོར་ག་འདྲས་བསྡད་ཀྱི་འདུག་དཀའ་ལས་ག་ཚད་འདུག་ཕ་མ་མེད་ན་དཀའ་ལས་ག་ཚད་འདུག་ཡོད་དུས་ཙམ་པ་ཡག་པོ་བྱས་ཞབས་ཕྱི་མ་བྱས་བྱས་རྒྱག་རེས་རྒྱབ་དེ་འདི་སྐོར། ད་ད་ལྟ་ཨ་ནི་ངུ་ཡས་རྒྱབ་ཨ་ནི་ཇུས་འདོད་སྐྱོ་ནས་འགྱོད་པ་སྐྱེས་ནས་ཆོ་ཅེས་ཆགས་ཡ་མ་རེད། འདི་ཡིན་ད། འདི་རིག་རེད་མ་རེད། ད་ལུང་པ་རྒྱ་བལ་ཡུལ་ངས་མཐོང་ཡ་ན་ཁྱོད་རང་ཚོ་གོ་བ་ས་ཆ་གོ་བ་དེ་ན་ཡོད་ར། པཱ་ཨ་མ་ད་ཚང་མ་ལ་ཡོད་པ་ར། དེ་ཡིན་ད། ངས་ག་རེ་ཞུ་ངེས་འགྲོ་ཟེར་ན། ཕ་དར་ཌེ་ཉིན་མོ་ལ་ངས་ག་རེ་ཞུ་ངེས་འགྲོ་ཟེར་ན། ཁྱོད་རང་ཚོ་ད་ལྟ་ག་རེ་ཡོད་ན་མི་ཚེ་ནས་ཡོད་ཨ་ཕ་ཡོད་ན་ཨ་མ་ཡོད་ན་དངོས་གནས་རེད་ད། མདུན་ལ་ད་ལྟ་ཡོད་ན་ཁྱོད་རང་བསོད་བདེ་དཔེ་ཁོ་ཆེན་པོ་རེད་ར། ཀུན་སྤྱོད་རེད་ད། ཁ་ཤས་ལ་སུ་གང་བྱེད་ཁ་ཤས་མེད་རྒྱུ་ག་ཚད་དཀའ་ལས་འདུག་ར། མི་དུས་ག་ལེ་མྱང་གི་ག་དུས་ནས་ད་ངས་ཁྱོད་ཚོ་ལ་ག་རེ་ཞུ་གི་ལབ་ན། ད་ལྟ་ཡོད་རྒྱུ་དེ་ཚོ་ཡོད་ཁྱོད་རང་ཚོ་ཕ་མ་དེ་ཚོ་ལ་པཱ་ཕ་ཡིན་ན་ཨ་མ་ཡིན་ན་སུ་གཉིས་ཆ་ཡོད་ནས་དཀོན་མཆོག་ཁྱོད་ཚོ་ཉར་མཁན་ས་ཤོར་ད། པཱ་ཕ་ཨ་མ་གཉིས་ཆ་ཉར་མཁན་ས་ཤོར་ད། ཡོད་དུས་ཙམ་པ་སྐད་ཆ་ཡག་པོ་བཤད་གུས་ཞབས་བྱེད་ཕ་མ་ལ་ཡ་དེ་དངོས་གནས་གསུམ་འཛམ་བུ་གླིང་ནང་ལ་ཁྱོད་རང་སུ་ཐུག་ནས་རེད་ད། ད་ལྟ་སུ་ཐུག་ནས་ལྷ་ཐུག་ནས་བཅོམ་ལྡན་འདས་ཐུག་ནས་གྷན་དྷི་ཇི་ཐུག་ནས་ཧི་ཊ་ལར་ཐུག་ནས་སུ་ཐུག་ནས་སྐྱེ་དམན་དེ་འདྲའི་ཡག་པོ་ཐུག་ནས་སུ་ཐུག་ཡིན་ནའི་ཕ་མ་ལས་བརྩེ་བ་ཚ་བྱེད་མཁན་ཁྱོད་རང་མི་ཚེ་ལ་རག་མ་རེད། འདི་ངས་ལབ་མ་ཁྱོད་ཚོ་ཧ་གོ་རོ་ཨ། ཡིན་ནའི་ང་རང་ཡུ་ཊུབ་ཅིག་འདི་ངས་ལབ་གོ་ར་ད། ཁྱོད་རང་ག་རེ་བྱེད་ན་ག་རེ་བྱེད་ན་རོ་ཨ། ཁྱོད་ཕ་མ་ལ་དེ་འགྲོ་ས་ན་ཕ་མ་ལ་དེ་ཆུང་ཆུང་སྐྱེས་ཁྱོད་རང་མ་སྐྱེས་དུས་ཙམ་པ་སེམས་ཁྲལ། ཡང་ཆེན་པོ་ཆགས་དུས་སེམས་ཁྲལ། ཡང་ཆང་ས་རྒྱག་ཚར་ན་སེམས་ཁྲལ། ཕར་འགྲོ་ནས་སེམས་ཁྲལ། ལས་ཀ་བྱེད་ནས་སེམས་ཁྲལ་བྱེད་ད་ག་རེ་བྱེད་ན་སེམས་ཁྲལ། མི་ཚེ་གང་ཚ་ཁྱོད་རང་ཕ་མ་ཨ་མ་ལ་ད་པཱ་ལགས་དེ་སེམས་ཁྲལ་བྱེད་དགོས་རོ་ཨ། དེ་འདྲས་ལ་ཁྱོད་རང་གི་ད་ག་རེ། དྲིན་ལན་གསོ་ཡས་ད་ཁྱོད་རང་གི་ཡག་པོ་མ་བྱས་ད་སྡུག་པོ་བཏང་ཡས་ད་ཁྱོད་རང་ཧམ་པ་འདི་འདྲས་བྱས་ཡས་ད་ཕ་མ་ལ་སྡུག་ཅག་ལབ་ཡས་ད་ཁ་ཤས་དེ་ཚང་གཏོང་གི་འདུག་ཨ། ད་དེ་ཚོ་ད་ངོ་རྒྱལ་རེད་ཧ་གོ་ཡ། ངས་སྔས་མ་བཤད་ས་རྒན་གསོ་ཁང་ལ་བཏང་ཡས་ད་སོ་སོ་ཕྱི་རྒྱལ་འགྲོ་ལ་རྒན་གསོ་ཁང་ལ་བླུག་ཡས་འགྲོ་ད་ཡ་མེད་བཏང་ཡས་ད་ པཱ་ལགས་གྲོངས་དུས་ཙམ་པ་ལ་རྒན་གསོ་ཁང་ལ་ཡོད་གྲོངས་དུས་ཙམ་པ་ལ་རོ་ལྟ་ཤོག་མེ་བཏང་འོག་ཏུ་ལ་མ་ཡོང་ཡས་ད་དེ་ཚོ་ད་ང་ལ་ཤི་འགྲོ་རེད་རེད་བ། དེ་ང་སྐད་ཆ་ཁ་ཁ་ངས་སྔོན་མ་བཤད་ཚར་ཡིན་རེད་བ། ཡིན་ནའི་ངས་ད་ལྟ་འདི་ཞུ་གི་ཡིན་ད་དེ་རིང་Father Day་ཉིན་མོ་ལ་པཱ་ལགས་ཉིན་མོ་ལ་ང་ལ་ཞུ་ངེས་འགྲོ་སོང་། ཁྱོད་ཚོ་ལ་ད་ལྟ་དེ་འདྲའི་ཅིག་པ་ཨ་མ་ལགས་ཡོད་ན་རོགས་ད་དྲིན་ལན་མཐོང་མ་གཏོགས་ཅིག་འགྲོ་ཚར་ན་ཨ་ནི་ཁྱོད་རང་ཨ་ནི་འདི་གིར་ད་དཀོན་མཆོག་རེད་ད་འདི་ལས་ལྷག་ཡོད་མ་རེད། ཁྱོད་རང་ལ་ད་ཁྱོད་མི་ཚེ་ན་པཱ་ལགས་ད་རྫིག་པོ་བཤད་དངུལ་ག་ཚད་བསགས་ན་འབུམ་བི་ལིན་ཀ་རོར་བཟོ་ཡ་མི་དགོས་དུང་ཕྱུར་བསགས་པ་ཅིག་ཡིན་ནའི་ཡོད་ཁྱོད་མཇུག་མ་པཱ་ལགས་ཨ་མ་ལགས་འགྲོ་ཚར་ན་ཁྱོད་རང་ཚོང་ཁང་ལ་རྒྱུག་ག་པར་འགྲོ་ན་རྒྱུག་ཁྱོད་ག་རེ་ཡོད་ན་ཉོ་ཡ་ད་ག་རེ་ཡོད་ན་ཉོ་ཡ། ཡིན་ནའི་ཡོད་པཱ་ལགས་ཨ་མ་ལགས་དངོས་གནས་ཡོད་འདི་ཁྱོད་རང་གི་དངུལ་ག་ཚོད་རེ་ཉོ་ཐུབ་མ་རེད། ཨོ་ཀེ། རྫུན་མ་དེ་འདྲ་ཉོ་ཡ་ཡོད་རེད། རྫུན་མ་དེ་འདྲ་དཔེ་ཆ་རེ་དེ་ཚོ་ཉོ་ཡ་འདུག་ཨེག་ཊར་དེ་ཚོ་ཉོ་ཡ་འདུག་ཡིན་ནའི་བརྩེ་བ་དེ་འདྲའི་ངའི་སེམས་པ་གཏིང་ནས་ཅི་ཡོང་གི་མ་རེད་ད་རེད་བ། དེ་གོ་མོ་ངོ་ཅོག་གི་དེ་རིང་པཱ་ལགས་ཉིན་མོ་ལ་ཡང་ངས་གི་ཅིག་ཞུས་བཞག་ཡིན་ད། ཡང་མཁས་པོ་དེ་མེད་ཁྱོད་ཚོ་ཚང་མ་ཧ་གོ་འདི་གོ་ར། ཡིན་ནའི་ང་རང་བསམ་ཚུལ་ཅིག་ཡིན་ད་རེད་བ། ག་དུས་ནས་ད་ཕ་མ་ཁྱོད་རང་ད་ལྟ་སུ་བསྡད་ཡོད་ན་ཚོ་དེ་དཔེ་ཀོ་ཡིན་བསམ་དེ་ཚང་མེད་སྐྱོ་ག་ཚོད་ཡོད་རེད་བ། མེད་དུས་ཙམ་པ་མི་ལ་དེ་ག་འདྲས་འདི་གོ་རེད། སྐྱིད་པོ་སེམས་པ་སྐྱིད་པོ་མེད་སྐྱོ་པས་དེ་ནི་མང་པོ་ང་ཚོ་མཐོང་གི་འདུག་རེད་བ། ཡོད་འདུག་རེད་བ། ཁྱོད་ཚོ་ཡོད་མཐོང་གོ་ཡོད་དུས་ཙམ་པ་གུས་ཞབས་ཅིག་རྒྱག་རེས་རྒྱག་ད་དེ་འདྲས་བྱས་ད་ངའི་ཨ་མ་རེད། ག་རེ་ཡིན་ན་ལབ་ལ་ཡིན། ག་རེ་རྫིག་པོ་བཤད་བཤད་ཡིན། ངའི་པཱ་ལགས་རེད། ག་རེ་ལབ་ན་རྫིག་པོ་བཤད། ཁོང་ཚོ་ད་ང་ཁས་ལ་ང་ཆེན་པོ་ཆགས་ཚར་ནས་ད་འདི་སྔོ་རྒྱག་གི་རེད་ད། ཁྱོད་རང་མཇུག་མ་སྔོ་རྒྱག་གི་རེད་མི་འདུག་རེད་བ། དངོས་གནས་རེད་ད། ངས་ཀྱི་ད་ལྟའི་བལ་ཡུལ་ལ་ཅིག་བཤད་ན་སྔས་མ་ཨ་ནི་ཅིག་སྙིང་རྗེ་ཨ་ནི་ལོ་ཆེན་པོ་རེད་ད། སྤུ་གུ་ལོ་40་སྟོང་རག་སེ་ཨ་ནི་དེ་སྙིང་རྗེ་ཚེ་ག་འགྲོ་དེ་དུ་མོ་རང་དཔེ་ཆ་སློང་དེ་གོ་ད་སྒོམ་ཆེ་དོན་དེ་ལ་ད་འདི་སྤུ་གུ་བརྩེ་བ་ག་འདྲ་དེ་འདྲ་རག་གི་མ་ར། སྤུ་གུ་ལོ་40་ཆགས་ཚར་ད། ད་འདི་གཏོང་ཨ་ནི་མོ་རང་དཔེ་ཆ་སློང་ཨ་སྤུ་གུ་ཚེ་ག་འགྲོ་སྙིང་རྗེ་ཨེ་འདྲ་བྱེད་གི་འདུག་ར། ད་དེ་སང་སྙིང་རྗེ་ཨ་ནི་མཐོང་ཡ་མི་འདུག་ད་ཕ་ཆོས་དེ་དེ་ཨ་ནི་ད་ཨ་མ་ལགས་དེ་སྙིང་རྗེ་ད་ཨ་མ་རེད་སྙིང་རྗེ་གྲོངས་ཚར་ཡིན་ཟེར་དངོས་གནས། ད་ཕ་མ་ལ་དེ་འདྲས་རེད་དོ། བརྩེ་བ་འདི་ག་ཟེར་ར་སྤུ་གུ་ལོ་ག་ཚོད་40་ཆགས་ནས་50་ཆགས་ཁོ་གཏོང་དེ་ད་ལང་ཀ་ལ་ཉག་དེ་ད་འདོད་ཚེ་ག་འགྲོ་སོ་སོ་སློང་ནས་སྤུ་གུ་ཚེ་ག་ཨ་མ་ལ་ད་ཕ་མ་ལ་དེ་འོང་འདི་ངས་ལ་བར་ཨིམ་པོར་ཊེན་འདི་རེད་ད། གལ་ཆེན་པོ་རེད་དངོས་གནས་ད། ངས་ཀྱི་ང་མཁས་པོ་ཞེ་པོ་ཤེས་ཀྱི་མེད་རོ། ཡིན་ནའི་སོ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 ་ཕ་མ་ཡོད་རྒྱུ་དེ་ཚོ་ཡིན་བསམ་སོ་དེ་དཔེ་ཀོ་ཡིན་བསམ་སོ་དེ་དཔེ་ཀོ་ཡིན་བསམ་ནས་བ། དྲིན་ལན་ཚོ་གསོས་ན་གསོས། ཨ་ནི་དྲིན་ལན་གསོས་མ་ཐུབ་ནས་གནོད་མ་སྐྱེལ། ཨ་ཁ་གནོད་མ་སྐྱེལ། ཨ་ནི་དངོས་གནས་རེད་ད། དྲིན་ཆེན་ཕ་མ་ལ་ཁྱོད་རང་གནོད་སྐྱེལ་ཚར་ན་ཚར་ཚར་དམྱལ་བ་མ་གཏོགས་འགྲོ། ཁྱོད་ག་རེ་ཆགས་ཡོད་ནས་བི་ལི་ཡོ་ནེར་མ་རེད་མ་ད་མ་ཀི་ཨང་སུ་ཆགས་ཡོད་ནས་དཔེ་ཆ་ག་ཚོད་ནས་བེད་སྤྱོད་ཡོད་མ་རེད་ད་རོ། དེ་ངས་གོ་པོ་ཀུན་ཅོ་གཟིགས་མཁན་རྣམ་པ་ལ་ང་རང་བསམ་ཚུལ་ཡིན་ད། ཡང་ངས་100%་འགྲིག་ལོག་མ་ད་ལ་སི་ཊ་ཤི་དེ་རེད། དང་པོ་དེ་མེད་པ་བྱེད་རོ། ད་དང་པོ་ཚར་བ་བྱེད་རོ། ད་ང་གཉིས་པ་ཞུ་གི་ཡིན་རོ། ད་ལྟ་དེ་ང་དགའ་བོ་བྱུང་སོང་རོ། ད་ལྟ་ཊི་བེཊ་ཊི་ཝི་རེད་ག་རེ་ཅིག་ཞུ་འདུག་འདུག་ང་ཚོ་ཨའི་སི་དེ་རོ། ཨའི་སི་བྱེད་རོ། ཨའི་སི་དེ་ཅིག་ཁྱབ་བསྒྲགས་བྱེད་ཀྱི་འདུག་ད་གསར་པ་བཟོས་ན་པྲོ་སེ་སི་གསར་པ་འདྲ་ཅིག་བྱས་ཡིན་ཟེར་རོ། ད་ཡིན་ནའི་ད་ང་དེ་པོ་རུ་བྱི་དོ་བྱེད་བྱེད་ན་ང་བོད་པ་བྱེད་རོ། བྱི་དོ་རོ་བྱེད་དགོས་ཡོད་རོ། ཨ་ནི་ང་བྱི་དོ་ལ་ནི་བྱི་དོ་ཨ་ནི་མེད་ད་ཡང་ཁེ་བོ་དེ་འདྲ་བོད་གཞུང་འགྲིག་མི་འདུག་ལབ་འོ་མ། ད་ཡིན་ནའི་ང་རང་ཡོད་ད་ངའི་ཨའི་སི་དེ་སྔས་མ་ངས་བཟོས། ངས་བཟོས་ལབ་ན་ངའི་ཨ་མ་བཀའ་དྲིན་རེད་མ་གཏོགས་གཞན་པ་བཟོས་ཡས་གང་ཡང་མ། ང་སློབ་གྲྭ་ཡོད་དུས་ཨ་མ་གིས་བཟོས་རེད་རེད་བ། དེ་དུས་2006་དུ་ཨ་མ་བཟོས་རེད། ང་ཚོ་བཟོས་དུས་ཙམ་པ་ལ་2000་ལ་དེ་དཔེ་མཐུག་པོ་བྱོས་ཨ། རྙིང་ཤོས་བྱོས་ཨ། ཨའི་སི་སེར་པོ་མཐུག་པོ་ཡོད་ཨ། པགས་པ་མཐུག་པོ་ཡོད་ཤི། ངའི་ཨ་མ་སྙིང་རྗེ་བཟོས་བཟོས། ད་ལྡི་ལི་མང་པོ་ཞེ་དྲག་མ་འགྲོ་རོ། ཨ་ནི་ང་ལྡི་ལི་ལ་ཨ་མ་གིས་སྙིང་རྗེ་དངོས་གནས་ལ་ས་དམ་ས་ལ་ང་ཨ་མ་ལྡི་ལི་ལ་འགྲོ་རོ། ཨ་ནི་མ་ཁི་མ་ཁི་ཨ་ང་གི་གི་རིན་བུག་ང་ཚོ་བོད་པ་ལ་གསུམ་དགོས་ར། ད་སྐྱབས་བཅོལ་ཡིན་ན་ཧ་གོ་ར། གི་རིན་བུག་ཨར་སི་ཨའི་སི་དགོས་ར། གསུམ་ཆ་དགོས་ར། འདི་གསུམ་མེད་ན་ང་ཚོ་བོད་པ་བརྩི་གི་མ་ར། ངས་ཀྱི་ཨ་མ་མ་ཁི་ལ་དངོས་གནས་ང་དེ་དུས་དེ་ཁྲག་ཚ་བོ་འགྲོ་ཡ། ལོ་ཆུང་ཆུང་སྐབས་ཁྲག་ཚ་བོ་འགྲོ། ཨ་ནི་ལྡི་ལི་ལ་མ་དེ་ཡ་ངས་ཁྱེར་འགྲོ་ཡིན་པ། ང་ཁྱེར་འགྲོ་ཨ་མ་མ་ཁི་ལ་ཡ་ལ་ས་ཨ་མ་དངོས་གནས་ཐམས་ཅད་མཁྱེན་པ་འགྲོ། ཨ་ནི་ང་ཁྱེར་ད་དེ་དུས་གསུམ་ཆ་ཨ་མ་བཀའ་དྲིན་གྱིས་བཟོས་རེད་བ། ད་ང་ལྡི་ལི་ལ་པན་ཇབ་པ་ཟེར་ཏེ་པན་ཇབ་པ་ཟེར་ཏེ་ཨ་མ་ཨ་ནི་བོད་ཀྱི་ཨེམ་ཌི་དོ་ལ་ལས་ཀ་རྫུན་མ་རྫུན་མ་བྱེད་ཀོ། ད་ལས་ཀ་ཧབ་ཏེ་ལས་ཀ་འགྲོ་ཀེ་ཤེར་ལས་ཀ་འགྲོ་བྱེད་ཀོ་རེད་བ། ད་ཡིན་ནའི་ང་འོ་དེ་ཉོབ་སི་ཡ་ལགས་དངོས་གནས་གསུམ་ར་ལགས་ག་རེ་ལབ་ན། ད་ངས་ཀྱི་པན་ཇབ་པ་ཟེར་རུམ་གཡར་ད་རུམ་གཡར་དུས་ང་གྲོགས་པོ་ཅིག་ཡོད། གྲོགས་པོ་ཅིག་སྔས་མ་ང་ལྡི་ལི་སྨན་ཁང་ལ་ང་ཚོ་ན་དུས་ཙམ་པ་ལ་མཉམ་དུ་ཐུག་རྒྱུ་རེད། ཁོ་ག་རེ་ཅིག་ཁོ་ག་རེ་སྤི་ཏི་དེ་ལ་སྤི་ཏི་སྤི་ཏི་ལབ་ཡོད་ཨ། འོ་ལྡི་ལི་སྨན་ཁང་དུ་སྤི་ཏི་ལབ་ཡོད་ཧི་མ་ཅལ་ལ་འགྲོ་ཨ། ཁོ་ལྡི་ལི་སླེབས་ཀྱི་ཡོད། སྐུ་མཁྱེན་ཉི་མ་གཅིག་བསྡད་ཅིག་རུ་ཉི་མ་གཅིག་གཉིས་ང་བསྡད་ཀྱིན་ལས་ཀ་འགྲོ་ཡོད་ལ་ས་གལ་མི་འདུག It's okay. དེ་དུས་ད་ང་རང་སིང་གལ་རེད་གལ་ཁོ་བྱོན་མ་རོ། ཁོ་སྐད་བཏང་ཁོ་དེར་ཁོ་དེ་ཉི་མ་ཁ་ཤས་དེ་མཇུག་ལ་ཁོ་གྲོགས་པོ་ཡང་ཁོ་ནི་གཉིས་གསུམ་ཅིག་ཁྱེར་ལས། སྐུ་མཁྱེན་ང་འགྲོ་ཡིན། ཁོ་ཚོ་བསྡད་ས་ལས་ཀ་ཡོད་ལྡི་ལི་ཨེམ་ཌི་ལས་ཀ་ཚིག་གོ་རེད་རོ་ལ་ས་བྱ་རུ་ཅིག་ལ་ས་ང་ཚོ་ད་གལ་མི་འདུག་ཉིན་ཅ་ལ་ཨ་ནི་ནང་ལ་ཟེར་ནི་གལ་མེད་གལ་མེད་ག་རྐུ་མ་རྒྱག་གལ་མེད་བཞག་ཡིན་ནི་ང་རང་ཞོགས་ཀས་ཡ་ཌིའུ་ཊི་འགྲོ་མ་ལི་གོ། ད་ཁ་ཆེ་མཇུག་ལ་ཁོ་ཚོ་འགྲོ་ཚར། ང་ངོ་འདི་གོ་མ་ར། ཨ་ནི་ང་དེབ་ཅིག་པ་རུ་ཅིག་ལ་ངས་དེ་ལ་གསེར་དངུལ་ལ་ཡོད་མ་ད་རུམ་ལ་ཁེ་ཁུ་ཡོད་མ་ར། ད་ཆེས་ཐོག་ལ་པ་རུ་ཅིག་ལ་ན་ངས་ཀྱི་ཨར་སི་དེ་ག་དུས་གཅིག་པུ་བེད་སྤྱོད་ལ་ན་ཡོད། འདི་དུས་སྐབས་སུ་ད་ཡང་ངས་ལ་འོར་ད་ཨར་སི་དེ་ག་དུས་གཅིག་པུ་བེད་སྤྱོད་ལ་ན་ངས་སྤུན་ཀྱག་དེ་ཚོ་ཕྱི་རྒྱལ་ནས་པེ་ཤ་བཏང་གི་རེད་བ། སྤུན་ཀྱག་ནས་ཕྱི་རྒྱལ་ནས་པེ་ཤ་དེ་ང་RC་དེ་ཝེ་སི་ཊརན་ཡུ་ནི་ཡན་བཏོན་ནས་ང་ཚོ་ཨེག་སེབ་བྱེད་དགོས་རེད་ད། ད་དེ་དུས་གཅིག་པོ་མེད་ངས་གཞན་པ་RC་IC་ལྟ་གོ་མ་རེད། ད་ཡི་གེ་བེག་ཅིག་ལ་བླུགས་བཞག་གོ་རེད། དེ་བས་སུམ་ཆ་ཡོད་ད་ང་ཞེ་པོ་ཞེ་པོ་བོ་ཊིང་དེ་འདྲ་འགྲོ་གི་མེད་ཡ། ད་དེ་དུས་ཡིན་གཅིག་མིན་གཅིག་དེ་སྟོན་དགོས་ར། ད་གཅིག་ཚེ་ཡི་ནམ་རྒྱུན་བེག་བཞག་ས་དེ་མི་འདུག་ནང་ལ་ཞེ་པོ་ཞེ་པོ་ཅ་ལག་དེ་མེད། ད་དེ་ཨ་ལོ་རྒན་གེ་སྐུ་ཅིག་མི་འདུག་ད་དེ་ནས་ང་ག་རེ་བྱེད་དགོས་རེད་ཟེར། ངས་ག་རེ་བྱེད་ན་ག་བ་ལ་ཨ་ན་བསམ་སྟེ་དཀོན་མཆོག་བསམ་ནས་བསམ་བློ་ཡག་པོ་བཏང་ཡིན་ར། རྗེས་ལ་ད་ཟླ་བ་གཅིག་གཉིས་འགྲོ་ཚར་སྟེ་ལ་ན་ལ་ས་རེ་ག་བྱེད་འོ་ངུ་དེ་ནས། ད་མ་གཞི་ང་ཚོ་བུ་དེ་ཚོ་ངུ་ཡ་མ་རེད། ཨ་ཅུ་ལ་ངའི་སྤུན་ཀྱག་དེ་ཚོ་ལ་ཡ་ངས་གི་ཨ་མ་ལས་ལ་ཡིན་རོ། ཁོ་ཚོ་ཡིད་ཞེ་དྲག་ཆེས་མི་འདུག་ག་ལ་འདི་དུས་ང་པག་ལག་འགྲོ་བྱེད་ཙག་གི་ཙིག་བྱེད་རོ། པག་ལག་ཟེར་ཡོད་ར། དེ་དུས་པག་ལག་འགྲོ་བྱེད་ཡིད་ཆེས་མི་འདུག་ཁྱོད་ཀྱི་བཙོང་རེད་འགྲོ་ལག་དེར་བྱེད་ན་ཡ་བཙོང་ཡ་ལ་བཙོང་ར། དེ་ནས་དེ་ག་བ་བཙོང་ར། ཡིན་ནི་འདི་ཁོ་རྐུ་མ་རྒྱག་མཁན་དེ་ག་རེ་ཡིན་ན་ངས་ཧ་གོ་ཇུ་ལ་ག་ལ་ན་ངེད་ཀྱི་གྲོགས་པོ་ཅིག་འདུག་བ། ངས་ལ་ས་དེ་སྤི་ཏིང་ལས་ཀྱི་འདི་གི་གྲོགས་པོ་དེ་སྐུ་ཅིག་དེ་ཚོ་གསུམ་ལས་ཀ་སེ་གོ་བཞག་རོགས་བྱེད་ལ་ངས་སྙིང་རྗེ་བཞག་ད། དེང་སང་ང་ཚོ་བོད་པ་གི་སྙིང་རྗེ་ནི་མང་པོ་ཆགས་ཀྱི་འདུག་སྙིང་རྗེ་ནི་རང་བཙན་ཤོར་ཙག་ཙིག་འོ་དེ་སྙིང་རྗེ་ཞེ་དྲག་ཞེ་དྲག་བྱས་མི་འདུག་ད་ར་བ། ང་རང་སྙིང་རྗེ་འདི་བྱས་ནི་ད་འདི་བྱུང་ད་ཁོ་ཚོ་རང་རེད། རྗེས་ལ་ངས་ཁ་ན་ན་ཁོ་ཚོ་རང་རེད་ལ་འགྲིག་མི་འདུག་ད། ཇུ་ལ་ཁོ་ཚོ་ཨེམ་ཊི་ལ་ཨ་མ་ཀམ་པ་ནི་ལས་ཀ་རག་སྤུ་གུ་གཅིག་གཉིས་དེ་ལས་ཀ་རག་ཨ་མ་ཀམ་པ་ནི་དེ་ཚོ་གི་པེ་ཤ་རྐུ་མ་བརྒྱབ་ནས་འགྲོ་སྤུ་གུ་དེ་ཚོ་ཡོད། དེ་ནས་ང་ཤི་ནས་དོགས་པ་ཟ། དང་པོ་ལ་ཡ་མ་རག་རྗེས་ལ་ཁོ་ཚོ་མ་འདྲེ་འགྲོ་རྐུ་མ་བརྒྱབ་འགྲོ་རྒྱུ་དེ་མཐོང་ར། ཨ་ནི་ང་ཤི་ནས་དོགས་པ་ཟ། ཕལ་ཆེར་འདི་ཚོ་རེད་ད། རྗེས་ལ་ང་གོ་བ་དཀར་དཀར་འགྲོ་རེད། ནས་ངའི་གྲོགས་པོ་རྗེས་ལ་དང་ཤོས་ཁོང་ང་ལ་ངས་ལ་ཡིན་ད། ཁྱོད་རང་ཆེད་དུ་ང་ཨེ་འདྲ་འགྲོ་ད་ལ་ཡིན་ད། ཁོ་ལ་ཨེ་འདྲ་ལ་ཁས་བྱས་ནི་མི་འདུག་ཨ་ནི་རོ་རེད་ད། དེ་ད་ང་རང་ང་སྒྲོམ་རིམ་གྲོ་ཆགས་ད་ག་རེ་མི་འདུག་IC་དེ་ཡོད་ད་ག་རེ་ན། ད་ངེད་ཀྱི་དེབ་སྐྱེལ་སུམ་ཆ་ལ་རེད། གྲིན་བུག་དེ་རང་བཙན་ལ་དེ་ང་རང་དམ་ས་ལ་འགྲོ་ཡིན་ལབ་ཙང་བཟོས་འདུག་བཟོས་འདུག་ང་ཚོ་གི་དམ་ས་ལ་ཡི་གང་དེ་དོན་གཅོད་འགྲོ་ས་ད་ཙག་གི་ཙིག་དེ་འདྲ་ཡོད། དེ་འདྲ་འགྲོ། ང་ཚོ་དེབ་ཅིག་དམ་ས་ལ་འདི་ཚལ་དུ་ཡི་རང་བཙན་ཚོགས་ཆུང་ཡིག་ཚང་ཆུང་ཆུང་བརྗོད་ཨ་ནི་དེ་སྤྲི་པ་རུ་བཀྲམ་སྟེ། ལབ་ཙང་རག་དེ་ད་རག་རག་སོ། ལབ་ཙང་ལ་ན་དེ་ཡང་ཐོ་རྒྱབ་ཙག་ཙིག་བྱས་ནས་རག་ས། ད་RC་དེ་དགོས་ཡ་ལ་ཨང་གྲངས་དགོས་རེད་ས། ཨང་གྲངས་ནམ་བར་རྙིང་པ་དགོས། ད་ནམ་བར་རྙིང་པ་དགོས་རེད། གོ་རུ་བརླག་རེད། ནམ་བར་རྙིང་པ་དགོས་ཡ་རེད་ད། སྔོན་མ་པར་རྒྱག་ད་ཕོ་ཊོ་ཀོ་པི་བྱས་དྲན་དགོས་རེད་མ་སོ་ར། ནམ་བར་མེད་ན་བཟོ་ཡ་མ་རེད། IC་དེ་ཁོ་རྐུ་མ་ཉན་མཁན་དེ་རྫོགས། IC་དེ་དུས་ངས་ཁ་རི་ནིའུ་བྱེད་ལ་ལོ་10་རྫོགས། ལོ་10་རྫོགས་ས་རེད། ང་རི་ནིའུ་བྱེད་སྒུག་དེར་ཁོ་རྐུ་མ་རྒྱག་ད་IC་ད་བཙོང་ཐུབ་ཡོད་ཀྱི་མ་རེད་ར། ད་ག་རེ་ཡིན་ནའི་ཁོ་ག་རེ་བྱས་ནས་བྱེད་ནི་ཨོ་ཝར་ཨོལ་ཨེ་འདྲ་རོ་རེད། ད་ཡིན་ནའི་ང་ད་ལྟ་IC་གི་ཅིག་གསར་བ་ཅིག་ལབ་ཀྱི་འདུག་དེ་ཡར་མར་ཞིབ་དཔྱོད་ཡག་པོ་བྱས་ནས་ང་རང་ཅིག་ཡང་ཐབས་ཤེས་འདུག་ན་ལྟ་གི་འདུག་ཅིག་འདྲ་ར། ད་ཨེ་འདྲ་རོ་རེད། ཨ་ནི་ཁོ་ཚོ་གི་མེན་དེ་ཕྱི་རྒྱལ་དུ་ལབ་ཀྱི་འདུག་ད་ཕྱི་རྒྱལ་ལ་དེང་སང་IC་RC་འདི་བེད་སྤྱོད་རོ་ཡོད་ན་ང་ནི་མགོ་ཚོས་མི་འདུག་རོ་ད། མི་མང་ཞིག་སི་ཊི་ཛན་ཆགས་འགྲོ་གི་འདུག་གྲིན་བུག་བེད་སྤྱོད་བྱེད་ཀྱི་ང་མགོ་ཚོས་མི་འདུག་རོ། ད་ཕལ་ཆེར་ད་ཡ་སེམས་ཤུགས་ཡོད་རྒྱུ་དེ་ཚོ་དངོས་གནས་ངས་དངོས་གནས་ཡོད། ད་བོད་པ་ཡིན་དངོས་གནས་ཅིག་དངོས་གནས་གྲིན་བུག་ཡང་ཨེབ་ལའི་བྱས་ན་ཕྱི་རྒྱལ་དུ་པེ་ཤ་མང་པོ་སྤྲད་དགོས། ད་ཟླ་བ་ད་ལོ་ལོ་རུ་སྤྲད་དགོས་ར། ང་ཚོ་དེ་བལ་ཡུལ་ལ་ཡིན་ན་ག་ཚོད་རེད་གཅིག་རེད་ཤག་ད་ངས་ཁ་སང་བལྟས་ཚར་ཟིན་པ། ཕྱི་རྒྱལ་དུ་ད་ཚང་མ་སི་ཊི་ཛན་ཆགས་འགྲོ་རེད། ད་ཁོ་ཚོ་གི་ཡང་གསར་བ་དེ་ཕྱི་རྒྱལ་དེ་ལ་ཡག་ལབ་ཀྱི་འདུག་ངས་མི་སྐུ་ངོ་དེ་གས་ཤེས་དེ་ད་ཁོ་ཚོ་བྱུང་མ་ཡིན་ན་སྔོན་མ་ཡིན་ན་ཚུར་ཡོང་དགོས་ཡོད་ས་ར། རྒྱ་གར་ལ་ད་ཡོང་དགོས་མ་རེད། ཨོན་ལའིན་བཟོས་འགྲོ་ཕྱིན་ས་ར་ད། ད་ཁོ་ཚོས་རྒྱ་མི་ཡ་རྒྱ་མི་སླེབས་པ་ར་ཡ་ར་ཡ་ཕྱི་རྒྱལ་དེ་ཚོ་ཡ་ཚུར་སླེབས་ཕ་གི་སི་ཊི་ཛན་ཡིན་ན་ད་རང་དེ་ལ་དེ་ཁྱེར་ནས་ཆོ་མི་འདུག་ཨ་ནི་བེད་སྤྱོད་ནི་ཁྱེར་མི་འདུག་གཡུག་བྱས། ད་ཁོ་ཚོས་ཡ་སྙིང་རྗེ་ཨོན་ལའིན་བཟོས་བྱས་ཡ་ཆོག་ཨ་ནི་ཕྱི་རྒྱལ་མི་དེ་ཚོ་ཨེ་ལིས་སྙིང་རྗེ་ཚུར་སླེབས་ན་གནམ་གྲུ་ལྟོ་གོས་རེ་ག་ཚོད་འགྲོ་རེད་ར། ཡིན་ནའི་ངས་ཀྱི་དུ་མཐོང་སོང་ར། ད་IC་དེ་ཚོ་ཡ་མ་ཕན་ཐོགས་ཕྱི་རྒྱལ་དེ་ངས་ཆུ་ཐུང་ངས་ཕན་ཐོགས་བྱས་བཟོས་བསམ་གི་འདུག་ད་ཁོ་ཚོ་ཡ་སི་ཊི་ཛན་ཡུལ་གཞན་པ་དེ་ཉག་དེ་ནི་ཀྱང་མ་ད་ཡིན་ནི། ད་ཡིན་ན་གལ་མི་འདུག་ཡང་ཕར་ཕྱོགས་དེ་ཀླད་པ་ཅིག་བཏང་རེད། ཡིན་ནའི་དངོས་གནས་ཡང་བོད་དངོས་གནས་བོད་པ་ལ་བརྩི་མཁན་ཧང་སང་སྔོན་མ་དེ་ལ་མང་པོ་ཡོད་རེད་བ། སྙིང་རྗེ། དེ་ཚོ་ཆེད་དུ་ལས་ཀ་ཡ་ལས་སླ་ད་ལས་སླ་འགྲོ་ཚུར་ཡོང་གི་མོ་གོ་བྱས་གནམ་གྲུ་ཊི་ཀེ་ཊི་གཏོར་བ། རེད། ཁོ་རང་ཚོ་ཁེ་ཕན་ཅིག་བཏང་རེད། ཁྱོད་ཚོ་ལ་ད་དངོས་གནས་སེམས་ཤུགས་ཡོད་གི། གཞན་པ་སེམས་ཤུགས་མེད་གི་ཁ་ལ་རེད། ང་སི་ཊི་ཛན་ཡོད་ཁ་རེད། ད་ངས་མང་པོ་གོ་སོང་བ། དེ་ཡང་ད་རང་IC་ལ་གར་ཅིག་གོ་དེབ་སྐྱེལ་གསུམ་གསུམ་གི་གར་ཅིག་ཨོ་ཁེ་སི་ཊི་ཛན་རང་ཟེར་ན། སུ་ལས་གལ་སྤྲད་མ་གལ་མ་རེད་བ་ཡ། ད་ཡིན་ནའི་སེམས་ཤུགས་ཡོད་རྒྱུ་དེ་ཚོ་ཡོད་རེད་རེད་བ། དེ་ཚོ་ཆེད་དུ་བཟོས་ཡོད་ཀྱི་རེད་ལ་སོ། གོང་མ་སོ་ཞིག་དེ་ནོར་ཡོད་ན་རེད་བ། དེ་ཚོ་བྱས། ཨ་ནི་ད་ང་གཅིག་ལབ་ཀྱི་ཡིན་ད་རེད་བ། ད་དེ་སྐད་ཆ་དངོས་གནས་དེ་ལབ་ཀྱི་ཡིན་ད་རེད་བ། ད་དེང་སང་ང་དེ་སྣང་བ་ཅིག་བྱེད་ཀྱི་མི་འདུག་རེད་བ། དེང་སང་དུས་ཚོད་དེ་ལ་རེད་བ། ང་ཚོ་ཡུ་ཊུབ་ནང་རེད་བ། ད་དེ་ཚོ་མིག་ཆུ་བཏང་ཡ་ད་རྫུན་མ་མ་གར་མ་ཅིག་ཨང་སུ་ཡོད་རེད་ལབ་ཀྱི་རེད་བ། ཀོ་ཀོ་ཊ་ཊེ་ལབ་ཀྱི་རེད་བ། དེ་སྡུག་སྡུག་སྡུག་ད་ཨ་མ་ལབ་ཀྱི་འདུག་ཨ་འདྲེ་ལབ་ཀྱི་འདུག་རྨོ་མོ་ལབ་ཀྱི་འདུག་ད་ཁོང་ཚོ་གཉིས་ཀྱི་ཁ་ཤས་ད་སོ་སོ་མི་གཅིག་ད་རྐང་བཙུགས་ནས་བུ་མོ་དེ་ཚོ་ཁྲིད་ལས་ཀྱི་བ། མདུན་ལ་ཁྲིད་ད་ངུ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 ། ནམ་རྒྱུན་ཆོག་མི་རྒྱུ་ངུ་དུས་ཡ། སྒོར་མོ་བཅད་མ་རག་ནས་ངུ་དུས་ཡ། དོན་དག་ཅི་མི་ཚོར་ད། ཝི་ཌིའོ་ནང་ངུ་ང་ཚོ་དཔེ་ཟེར་བ་ད་ང་མཐོང་གི་འདུག་ལ་མང་ར་མང་ར་མཐོང་གི་འདུག་ཡང་དེ་རིང་ར་གཅིག་མཐོང་སོང་། ངའི་སྤུ་གུ་དེ་ང་སྤུ་གུ་མཐོང་ལ་ཕ་མ་སྤུ་གུ་ང་ད། ད་འདི་སྐྱེ་དམན་དེ་རེད། དང་ཤོས་སྐྱེ་དམན་ཡོད་བ། དེ་ཆུ་བཟང་སྐྱེ་དམན་ག་རེ་ལབ་ཡ་དེ་འདི་ཤར་བྱིན་ཡོད་བ། འདི་བིའུ་ད་སབ་སི་ཀ་རའིབ་ད་དེ་ང་ཚོ་བོད་པའི་གི་ད་ཡུ་ཊུབ་ད་སྐྱེ་དམན་དེ་ཚོ་ཡོད་ད་ཁ་ལོ། ལས་ལམ་ཁ་ལས་སླ་ཤོས་ཅིག་ཡོད་ར། མིག་ཆུ་དང་མིག་ཆུ་ནི་ད་སྐྱེ་དམན་ལ་ཡ་དེ་ག་ཚོད་བཏང་སྟངས་ཡོད་ར། 100%ག་ཚོད་གོང་དུ་གི་རེད་བསམ་སྟོན་ཡ་འདུག་བ། ད་ཁོ་ཚོ་ནམ་རྒྱུན་ཕ་གི་ཕི་རི་ལ་བཏང་སྟེ་འོ་ད་བི་ཌིའོ་ནང་བཏང་ན་བིའུ་ད་སབ་སི་ཀ་རའིབ་གཅིག་ད། ད་ཁ་ཤས་ཀྱི་ཁ་ལ་སོ་སོ་ཨ་མ་བཙོང་གི་འདུག་ད་བི་ཌིའོ་བིའུ་རེད། མདུན་ལ་ངུས། ཨ་མ་ལ་ངུས་བཅུག་རྨོ་མོ་ལ་ངུས་བཅུག་སོ་སོའི་ངོ་ར་ཆ་ག་ཆ་ངའི་སྤུ་གུ་དེ་གཅིག་དེ་དེ་དེ་ངའི་ཨ་མ་དེ་གཅིག་དང་ངའི་སྤུན་ཀྱག་ད་སོ་སོ་ནང་གི་སྐད་ཆ་དེ་ཚོ་ཨེ་འདྲས་ག་བ་ནས་ངུ་གི་རྒྱན་ལ་ཡོད། ད་སྤྱི་ཚོགས་ནང་ལ་འདི་ག་རེ་བིའུ་དང་སབ་སི་ཀ་རའིབ་བྱེད་ད་ཁྱོད་ཚོ་ལ་སྡུག་པ་ཅིག་སྐད་ཆ་མ་ཁྱོད་ཚོ་ལ་སྡུག་པ་ཡོད་ད་སྡུག་ཤོས་ཁྱོད་ཚོ་ལ་ད་ཁྱོད་ཚོ་ཡོད། ཁྱོད་རང་ཚོ་ཤེས་པ་སེམས་པ་གཏིང་ནས་ཤེས་ཀྱི་ཡོད་བསམ་གི་འདུག་བིའུ་དེ་སབ་སི་ཀ་རའིབ་དེ་དངོས་གནས་མི་བསམ་གོ་ར་བསམ་གི་འདུག་བསམ་གོ་མ་ཧ་གོ་གོ་ར། མི་ཚོ་ཧ་གོ་ར། མི་ཚོ་ག་ར་ཁྱོད་རང་ཨེན་ཊར་ཊེན་མེན་ཊི་ལྟ་གོ་ར། ད་ཁྱོད་ག་འདྲས་ཨེག་ཊིང་བྱེད་ཀྱི་འདུག་ཁྱོད་རང་དངོས་གནས་ཤེས་གོ་ཤེས་གོ་མེད་ཧ་གོ་གོ་ར། ཁྱོད་རང་མིག་ཆུ་རྫུན་མ་ཡིན་མ་ཧ་གོ་ར། ད་མི་དེ་སང་ག་ར་ཨེན་ཊར་ཊེན་མེན་ཊི་ལྟ་མཁན་འགྲོ་གོ་ར། དེ་སྟོབས་ག་ཚོད་ཤེས་ཀྱི་འདུག་ག་འདྲས་སྟོབས་ཤེས་ཀྱི་རེད། ཨེག་ཊིང་ག་འདྲས་དེ་ལྟ་གོ་ར། ད་ཁྱོད་ཚོ་ཚང་མ་དངོས་གནས་ཤེས་གོ་དངོས་གནས་ངུ་རྒྱུ་དེ་ཡིད་ཆེས་གོ་མ་རེད་ད། དེ་ཙམ་མ་ཞིག་ལྟ་མཁན་མང་ཅིག་ལབ་གི་འདུག་ཁ་སང་ངས་ཅོ་བསོད་ནམས་དབང་ཕྱུག་ག་རེ་སྤུན་ཨ་ནུ་ད་ནུ་དྲག་མེད་ཅོ་ཅོ་ཕྱི་རྒྱལ་ལ་ཡོད་དངོས་གནས་ལབ་གི་འདུག་ཡོད་མ་རེད། ངུ་གཟུགས་པ་ངུ་བ་བྱེད་ར་མ་གར་མ་ཅིག་ཨང་སུ་ཡོད་པ་མི་ཚང་མ་ཧ་གོ་གོ་ར། ད་དེ་ཚོ་ཨ་མ་དེ་ཚོ་ངུ་གི་འདུག་སོ་སོ་སྤུ་གུ་ལ་ཡར་ལ་སྤྲད། སོ་སོ་ཨ་མ་ལ་ཡར་ལ་སྤུན་ཀྱག་ལ་ཡར་སྤྲད་ངུ་བ་ར་ཤི་མ་ཤི་ངུ་ནི། དངོས་གནས་དེ་ངུ་ཡས་ཀྱི་ཁ་ན་ན་ད་བི་ཌིའོ་ཚར་ར་ནས་ཨེག་ཊིང་ཚར་ར་ཨེ་འདྲ་བྱེད་ཀྱི་ཡོད། མི་དངོས་གནས་མདུན་དེ་ར་སྤུ་གུ་ལས་ན་ངུ་མ་རེད། ཨ་མ་ལས་ན་ངུ་མ་རེད། སྤུན་ཀྱག་ལས་ན་ངུ་མ་རེད། བི་ཌིའོ་ན་ཤི་མ་ཤི་ཨ་ཀེ་ཉི་མ་ཚེ་ར་དེ་སྐད་གྲགས་ཡོད་ཆགས་སོང་བ། ད་ང་ཚོ་སྐྱོ་ད་ཏིལ་ཀྲོ་ངུ་ང་ཚོ་ངུ་གོ་ངུ་གོ་ད་སྐྱེ་དམན་ད་ལྟ་ཚེ་ར་ལ་དེ་ད་མི་སྐོར་ངུ་བསྡད་ཀྱི་རོ། ད་ག་དུས་ནས་སྐྲག་བསྡད་ཀྱི་རོ་འདུག་ང་ནི་འགོ་ཚུགས་མི་འདུག་ག་རེ་བྱེད་ཀྱི་ཡོད་ན་ག་རེ་བྱེད་ཀྱི་ཡོད་ན་ག་དུས་ནས་སྐྲག་བསྡད་ཀྱི་རོ་འདུག་རོ། ཡ་ངུ་བསྡད་མི་ཉི་མ་རྟག་པར་ངུ་ཨེ་པེག་ཊིང་བྱེད་དགོས་ས་སྐྲག་བསྡད་ཀྱི་རོ་མི་འདུག་བས། ད་ངས་སྡུག་ལབ་ཀྱི་མེད། ད་ང་རང་ཨིན་ཌི་བི་ཇུ་ཝལ་མཐོང་སྟངས་རོ། ཡ་བི་ཌིའོ་ནང་རྟག་པར་མཐོང་གི་འདུག་རོ། ཡ་ནི་ཀུན་ཏུ་ད་མོས་ཀྱི་ལག་ཡིན་ག་འགྲོ། ཡོད་མ་ད་བས་ཁྱེད་ཚོ་ཡ་སྤྱང་མཐོང་མ་བྱུང་བ་ད་ངས་ཚང་མ་ཧ་གོ་གོ་ར། ད་དེ་འདྲའི་ལམ་ཁ་དེ་ད་སྙིང་རྗེ་མི་འདུག་ད་དངོས་གནས་སོ་སོ་ཊེ་ལེན་ཊི་སྟོན་ད་ཨ་ནི་སྐད་བཤད་ཊེ་ལེན་ཊི་སྐད་ཆ་ཡོད་རེད། ཙག་གི་ཙིག་གི་ཡོད་རེད། ག་རེ་བཤད་ན་ཡག་ག་བཤད་ན་བོད་པའི་ཀ་བཤད། ག་རེ་བཤད་ན་བོད་པའི་སྤྱི་ཚོགས་ཀ་བཤད། ག་རེ་བཤད་ཊེ་ལེན་ཊི་ཡོད། ཨ་ནི་ངུ་ངུ་མ་གར་མ་ཅིག་ཨང་སི་དེ་སྟོན་ནི་འགྲིག་གོ་རེད་བསམ་གི་འདུག་ག་ཚོད་པོ་ངུ་དེ་བས་བི་ཌིའོ་རྟག་པར་སྟོན་ནི་ངུ་དེ་ཡིན་པས། ཐེངས་མ་གཅིག་ད་འགྲིག་གོ་ག་དུས་པོ་དུ་ངུ་དེ་གི་པས། ད་ཁྱེད་རང་མོས་ཀྱི་དང་ཤོས་ཁྱོད་རང་ཚོ་གུ་རུ་ཇི་གི་དང་ཤོས་ངུས་ནས་སྐད་གྲགས་ཅིག་ཆགས་ཚར་སོང་བ། ཁྱོ་ག་གི་མི་ག་བོད་པའི་རང་ཞབས་འདྲེན་རིགས་གང་ཞུ་ཤོག་སོ་སོ་ཡག་པོ་ཡིན་ཕ་ཆོས་སྡུག་ཅག་རེད་ལབ་ར་བ། ཁྱོད་ཚོ་གུ་རུ་ཇི་གི་མ་ར་བ་ག་དུས་ནས་རྒྱ་རེ་ཤོར་དུས་ཀོ་ཡིན་ཅིག་ཡིད་ཆེས་སྐོར་ད་ཀོ་ཡིན་ཅིག་ལ་ཨ་གེ་མདུན་རྒྱབ་ཡོད་ད། མདུན་རྒྱབ་ཀྱི་གཉིས་ཆ་ཡིད་ཆེས་སྐོར་ད་ཁྱོད་ཚོ་གཅིག་ཕ་ཆོས་མིག་ཆུ་བཏང་ལ་འདི་ཡིད་ཆེས་ཆོག་ཕ་ཆོས་དེ་མིག་ཆུ་མ་བཏང་ན་ཡིད་མ་ཆེས་ཆོག་ཡོད་མ་ད་བས་ཁྱོ་ག་གི་མེ་རྒྱ་རེ་ཤོར་བས་དེ་ཡོད་གཉིས་ཆ་ནོར་འཁྲུལ་ཡོད་ར། ཨོ་ཀེ་མདུན་རྒྱབ་གཉིས་ཆ་ནོར་འཁྲུལ་ཡོད་རེད་བོ་མིའི་འདུག་ན་ཆེ་ཁྱོད་ཚོ་དེ་ལ་ཡིད་ཆེས་ཆགས་རོགས་སེ་ཡིད་འགྲོ་ཆེ་དེ་ད་ཁྱོད་ཚོ་དེ་འདྲའི་པྲོ་སེ་སི་དེ་འདྲའི་བྱེད་དགོས་ན་ད་ནེག་སི་ག་རེ་བྱེད་ད། ད་ག་ལ་འདུག་ད་ག་རེ་ཚུགས་འདུག་དེ་ཚང་ཁ་ཚིག་ད། དམ་ས་ལ་ང་ལ་ཝར་ནིང་སྤྲད་ཀྱི་འདུག་ལམ་ཁ་མདུན་སྐོར་ཝར་ནིང་སྤྲད་ཀྱི་འདུག་ཨ་འདྲས་ལབ་ན། དམ་ས་ལ་མི་སྡུག་ཅག་བཟོས་འགྲོ་གི་ད། བོད་པ་སྡུག་ཅག་བཟོས་འགྲོ་གི་ད་རྡོག་རྡོག་ལ་དེ་རུ་ཨ་ནི་ཁྱོད་ཚོ་འདི་ན་འགྲོ་ཡ་ཁྱོད་ཚོ་གུ་མོའི་ལའིན་ན་འགྲོ་ཨ་ནི་གཅིག་ག་ཡང་ལྡི་ལི་ལ་འགྲོ་ང་ལ་ཝར་ནིང་སྤྲད་ཀྱི་འདུག་ཨ་ནི་མར་ད་སོ་སོ་སོ་བསམ་གཏོང་གོ་ཨ་ནི་མ་ཕྱི་དཀོན་མཆོག་རེད་ད་ཅིག་བྱབ་ཐུང་ལས་ཀ་དེ་མ་གནང་རོགས་བྱེད་རོགས། ངས་བོད་རིགས་སྤུན་ཟླ་རྣམ་པ་ཚོ་རེད་ད། ང་རང་ཀུ་ཅོ་ཡིན་ད། ངས་ཁ་ར་ཁ་ཐུག་ཅིག་གི་ཁ་ར་ཁ་ཐུག་ལབ་ན་ད་ང་རང་གི་གང་ཤེས་མདོག་དེ་ཤེས་གོ་ད། ཡིན་ནི་ག་རེ་ནོར་སྐྱོ་དེ་ངས་ག་རེ་ནོར་གོ་ཐུག་བསམ་ན་ངས་ཡོང་དེ་ལབ་གི་ད། ཁྱོད་རང་ཚོ་འདི་སྐད་ཆ་ངས་བདེན་པ་བདེན་རྐྱང་ཡིན་རོགས། དེ་ས་ངུ་ཡས་དེ་དེ་ད་ངུ་ནས་ངུ་ག་རེ་ངུ་ནས་ངུ་ཡིན་རོགས། དོ་མ་མ་ཤེས་ཁྱོད་རང་ཚོ་དེ་འདྲའི་ཅ་ལུ་ཏྲབ་ད་དོན་དག་མེད་ས་ངུ་ངུ་མཇུག་མ་མི་གཅིག་དངོས་གནས་ལས་ནས་བ་བུ་མོ་ཞིག་དངོས་གནས་ལས་ཅིག་སེམས་པ་སྡུག་པོ་བཤད་ཅིག་བཤད་སྐྱོ་ཡོད་ར། མི་ཚང་མ་ཌ་ར་མ་གཏོང་གི་རེད། མཇུག་མ་ངུ་སྐྱོ་དེ་བེ་རུ་སྐོར་ཆགས་ཀྱི་མ་རེད། གཅིག་པ་གཅིག་རྐྱང་ལ། ཨེག་ཏ་ཀ་པུར་གྱི་སི་རི་ཡལ་གྱི་ངུ་ཡས་ཡོད། ཨ་ནི་དེ་ཝིགས་བྱུག་ན་མིག་ཆུ་ག་ཚོད་ཐོན་ཐོན་ཡོད་ལབ་ཀྱི་འདུག་ཨ་ནི་ཁྱོད་ཚོ་ཝིགས་ཅིག་ཡོད་ལབ་ཀྱི་འདུག་ད་སི་རི་ཡལ་འདུག་ཨེག་ཏ་ཀ་པུར་སི་རི་ཡལ་འདུག་ཨ། སི་རི་ཡལ་ངུ་གི་འདུག་ཁོ་ཚོ་ངུ་བ་མ་ད་ཝིགས་བྱུག་ན་ག་ངུ་ངུ་ཡོད་ལབ་ཀྱི་འདུག་ཨ་འདྲས་འགྲོ་ཆགས་ཀྱི་རེད་ད། མིག་ཆུ་ལ་ཡ་ཝེ་ལུ་ཡོད་ད། ད་ཁྱོད་ཚོ་ག་ལེ་ག་ལེ་མིག་ཆུ་ཝེ་ལུ་མེད་རྒྱུ་ཟེར་གི་འདུག་ཨ་མི་ཡིད་ཆེས་བརླག་འགྲོ། ལགས་སོ། ཨ་འདི་བྱས་ར་ཨ་འདི་མཉམ་དུ་ང་ཅིག་ཞུ་གི་ཡིན་ད། ཨ་ནི་ང་ཚོ་གི་དེང་སང་ཡུ་ཊུབ་པར་ཡང་ཁ་ཤས་ཤིག་འདུག་ར་བ། སོ་སོ་དང་ཤོས་ག་བ་ལ་གནས་རེད། སོ་སོ་དང་པོ་ཐོན་དུས་ཡ་སྐྱོ་ཏོག་གོ་ལེ་ད་ང་ཚོ་མཐོང་གོ་ད་དེང་སང་བར་དང་པོ་ལེ་ད་སྐྱོ་ཏོག་ཅེ་ཨ་ནི་སྒྲུང་སྐྱོ་ཏོག་ང་ལ་རོགས་པ་བྱེད་རེ་ཅེ་ང་ལ་ཏིང་མི་འདུག་ང་ལ་ཏིང་ང་ཚོ་མིག་མདུན་མཐོང་ད་ཚང་མས་མཐོང་བར་ད་ཚང་མས། ད་དེང་སང་སབ་སི་ཀ་རའི་བར་མི་དེ་ཚོ་སྙིང་རྗེ་ཨོ་སི་ཆགས་ར། བཀའ་སློབ་གནང་རོགས་གནང་རོགས་ད། སབ་སི་ཀ་རའི་བར་རྣམ་པ་གཟིགས་མཁན་རྣམ་པ་ལ་བཀའ་བཀྱོན་བཏང་རོགས་བཏང་རོགས་ད་རྫིག་མདོག་གོ་རུ་བྱས་བྱུང་བ་ཁྱོད་ཚོ་རེད་ད་ངས་ཁྱོད་ཚོ་ལ་ངས་ག་ལ་གོ་ན་ཁྱོད་ཚོ་འཇོག་གཏོང་གོ་ད་དང་ཁྱོད་རང་ཚོ་དེ་འདྲའི་ག་རེ་རྫིག་པོ་བྱས་ད་ཙག་ཙིག་ཅིག་ཅིག་འདུག་བ། དང་ཤོས་ཁྱོད་རང་ཚོ་སླེབས་དུས་དྲན་པ་གསོས་དང་ཤོས་ཁྱོད་རང་སླེབས་དུས་སྐྱོ་ཏོག་གོ་ང་སྐྱོ་པོ་ཡིན་ངའི་ཀོན་ཌི་ཤིན་དེ་འདྲའི་སྐྱོ་པོ་ཡོད་ངའི་སྐྱེ་དམན་དེ་སྐྱོ་པོ་རེད། ངའི་ནང་མི་འདི་སྐྱོ་པོ་རེད་ལ་ངས་ཁྱོད་ཚོ་ར་ཨ་ད་ད་སབ་སི་ཀ་རའི་བར་འདི་ཆགས་ར་ཨ་ར་སོ་སོ་སོ་ཡང་ཅིག་ཆགས་ས་མེད་ཅོ། རྒན་མོ་བུ་ད་ཁྱོད་རང་ཚོ་ཡོད་ཨ་ད་ལྟ་ཡོད་ཨ་ཁྱོད་རང་ཚོ་དང་པོ་སླེབས་དེ་ག་མི་འདི་ཚོ་བོད་པའི་ཙག་གཟིགས་མཁན་རྣམ་པ་སབ་སི་ཀ་རའི་བར་བྱས་ད་བིའུ་བྱས་ད་ཁྱོད་ཚོ་ཁ་ཤས་ན་ཁྱོད་རང་ཚོ་སིམ་པེ་ཐི་ཅིག་རེད་ད་ཨིན་ཇི་གི་སིམ་པེ་ཐི་ལ་སྙིང་རྗེ་ང་ཚོ་བོད་པ་ལ་ལབ་རྒྱ་བོ་ཤིམ་ལབ་ར་ལབ་ཨིན་ཀམ་པེ་ཤན་སྙིང་རྗེ་ད་དེ་ལ་ཁྱད་མི་འདུག་དངོས་གནས་སྡུག་པོ་ཡོད་ས་རེད་ང་ཚོ་ལྟ་དུས་ཚང་མ་ད་བི་ཌིའོ་ཁ་ཤས་ལ་སྙིང་རྗེ་དེ་དངོས་གནས་རེད། སྙིང་རྗེ་སྙིང་རྗེ་ལ་ཁྱད་མི་འདུག་ཁོ་ལ་ཁྱད་མི་འདུག་ནང་མི་ལ་ཁྱད་སྙིང་རྗེ་བྱས་ནས་ཁྱོད་ཚོ་ལ་ཡོད་ཨ་ནི་སབ་སི་ཀ་རའི་བར་བྱས་བིའུ་དེ་འདི་བྱེད་དགོས་ཨ་ནི་དེ་ཚང་ད་དེ་ཨོ་ཆ་ར་འདི་ཚོ་གི་དཀོན་མཆོག་གསུམ་གཟིགས་མཁན་རྣམ་པ་ལ་བཀའ་བཀྱོན་བཏང་རོགས་ཡ་ད་ཨ་ནི་ཅིག་རྫིག་པོ་བྱས་ད་ཨོ་ཁེ། Stay on your line, okay. སོ་སོ་སོ་ས་ཆ་འདི་དྲན་པ་མ་བརྗེད་དང་ཤོས་དང་ཤོས་མ་དོན་དུས་དོ་རྒྱ་ག་འདྲས་བྱོས་ག་འདྲས་སློང་སློང་རེས་རྒྱབ་སེམས་པ་སྐྱོ་ཏོག་ཨོ་ཤེས་འདི་ག་ཞིག་སྐྱོ་བྱོས་རོགས་ང་ཚོའི་ཁར་སྐབས་དུ་ལག་ད་ཁྱོད་རང་ལའིན་དྲན་པ་བརྗེད་འགྲོ་གི་འདུག་ཨ་སོ་སོ་ཨོ་ཀ་རྒྱ་གར་ལག་ད་ཨོ་ཀ་བུལ་གི་ཡ་ཏུ་སོ་སོ་དང་ཤོས་ག་འདྲས་སླེན་ཡུ་ཊུབ་ནང་ཀུ་ཤི་ཀུ་ཤི་ལ་ངས་དེ་ནས་ཡིན་པ་ཨོ་དེར་ད་དེ་ཆ་ལ་རྫིག་པོ་རོ་ཤེས་ད་དེ་ཡག་པོ་ཡོད་མ་རེད་ད། ཁྱོད་རང་ལ་ཌའི་ཇེ་སི་ཆགས་མ་རེད་མཇུག་མ་ཡག་པོ་ཡོད་ཅིག་ཡོང་མ་རེད་རེད་བ། དེ་རིགས་ད་ང་ཚོ་ལས་ལྟ་མཁན་ཅིག་རེད་བ་ང་ཚོ་ལས་གང་དགོས་ཅིག་རེད་བ། ཚུར་ཡག་པོ་བྱེད་དུས་ཕར་ཡག་པོ་བྱེད་ཤེས་དགོས་རེད་ད། མི་གིས་ཚུར་ཡག་པོ་བྱེད་རེད་བ་ཨ་ནི་ཕར་འདི་བྱེད་དགོས་རེད་ད་ཨོ་ཀེ། Give respect, take respect ལབ་དགོས་རེད་མ་རྫིག་པོ་བྱེད་མ་རེད་ད་མ་འོངས་མོ་རེད་བ། ལགས་སོ་ད་ད་འདོད་ཅིག་ཡོད་དེ་ལས་ང་མང་པོ་ཞུ་གི་མེད་རེད་བ་ག་ལ་ན། འདི་ཞུས་དེ་ན་དཔེ་རིང་པོ་ཆགས་ཀྱི་འདུག་ནི་ཁྱོད་ཚོ་ཉོབ་ཏོ་ཆགས་ཀྱི་རེད་བ། ཨ་ཁུ་པོ་ནི་ད་ག་རང་ཡིན་ད་དངོས་གནས་ཡིན་རེད་བ། མི་གི་འགྲོ་སྟངས་དེ་འདྲའི་འགྲོ་རེད་ཨ་ནི། ཤེས་དགོས་རེད་མ་གཏོགས་ཨ་ནི། ད་དེང་སང་ཡུ་ཊུབ་ནང་ལ་ང་རང་ཤེས་ནས་རེད་བ་དེང་སང་ཁ་ཤས་ཅིག་འདུག་ཡ། ད་ང་མི་ལ་ཆེད་ལས་དེ་ན་རྒྱག་གི་མེད་ད་རེད་བ་ཡ་དངོས་གནས་གསུམ་ལ་ས་ང་ཚོ་གི་ད། ད་ང་དེ་ལབ་གི་མེད་ཡ། ཧ་ཡོ་ཉོབ་བཅུག་འདུག་ཡ་དེ་ནས་དངོས་གནས་སུ་མཐོང་རོགས་ཨ། བུ་ཡིན་ཞེས་རོ། བུ་ཡིན་ན་བུ་སྐད་ཆ་འདྲ་བཤད་ད། ང་ཚོ་བུ་ཡིན་ན་ང་ཚོ་ངས་ཤེས་ཀྱི་འདུག་དེ་ལ་བུ་རུ་བུ་ཡིན་པ་ཡི་གདོང་ནི་བུ་རེད་ཤག་བྱེད་སྟངས་ནི་སྐད་ནི་ཡོད་བུ་མོ་སྐད། ང་ཆེད་ལས་རྒྱག་གི་མེད་ད། དངོས་གནས་རེད་ད། དཀོན་མཆོག་དཀོན་མཆོག་རེད་ད། དཀོན་མཆོག་གསུམ། ནམ་མཁའི་དཀོན་མཆོག་ག་གནང་བཞག་རེད། བུ་བུ་མོ་ལ་གནང་བཞག་རེད་བ། དངོས་གནས་བུ་བུ་མོ་ཅིག་ཅིག་ཁ་ཁ་བཟོས་བཞག་ཨ་ད་དཀྱིལ་མ་དེ་ལ་ད་ཨིན་ཇི་དེ་ཚོ་གི་བ་གེ་ལེས་བིན་ལ་ད་ང་ད་ཞེ་མི་རྒྱག་གི་འདུག་ར། ད་ང་ཡང་ལབ་པ་ཅིག་ཨོ་ཐོ་ཌོག་སི་རེད་ལབ་ཀྱི་རེད་བ། ཁྱེད་ཚོ་འོ་འདི་ང་ས་པོ་ད་ག་རེ་ག་རེ་བྱས་ནས་འདི་བྱེད་མཁན་འགྲོ་གི་ཡོད་ན་ང་མགོ་ཚོས་མི་འདུག་ད་ང་ཚོ་བོད་པ་ལ་སྔོན་མ་ཡོད་མ་རེད། ད་འདི་སྔོན་མ་ད་ལྟ་རྡ་རམ་ས་ལ་གི་སྐད་གྲགས་གསར་ཤོས་འདི་གི་སྐད་གྲགས་བཞག་ནས་ད་བོད་པ་ན་ག་འདྲ་ཐོན་འོང་འདུག་སྙིང་རྗེ་དེ་ཁྱོད་རང་ཚོ་དྲང་པོ་བཤད་ད་ཨ་ནི་སྙིང་རྗེ་འདུག་པས། བུ་ཡིན་ངེས། དེ་རིང་ང་ཐིགས་པ་བཏང་གི་རེད། ཐིགས་པ་ནང་ལ་ཚྭ་འདུག་ཚྭ་ཙམ་ངས་ཅི་ནི་ལུང་འདི་ཚོ་ཚོ་མ་ང་ཅི་ལས་རྒྱག་གི་མི་ད་ཡིན་ན་ང་སྙིང་རྗེ་མཐོང་མི་འདུག་རོ་ཡ། དངོས་གནས་ཡིན་ད་ར་གཟབ་གཟབ་གནང་མི་འདུག་རོ། ང་ཚོ་བོད་པ་ལ་བོད་ལ་སྔོན་མ་ནས་འདི་ཡོད་མ་རེད་བ་ཡ། ཁྱོད་རང་ཚོ་ལ་སྲིད་ཀྱི་རེད། ཨོ་ཐོ་ཌོག་སི་རོ་ཡ་རེད། ཁོ་བསམ་བློ་བཏང་སྟངས་ར་ཡ། LGBT དེ་དེ་ཚང་རྒྱ་གར་ཨ་རི་དོ་བ་ལ་ཡུ་རོབ་དོ་བ་ལ་ལི་གལ་རེད། རྒྱ་གར་ལ་ལི་གལ་རེད་རོ་ལ། ག་རེ་བསམ་ས་ནས་ང་སྙིང་རྗེ་མཐོང་མ་འདུག་ར་བ། ང་རང་ཚོ་གི་དེ་ང་རང་ཚོ་གི་རེད་རྒྱབ་སྐྱོར་བྱེད་རོགས། ཨ་ནི་ངེས་པ་དང་ཤོས་དེ་རྒྱབ་སྐྱོར་བྱེད། ད་གཞན་པ་ད་རྗེས་ལ་གེ་དེ་འདྲའི་ཨ་རི་དང་ངས་ལབ་ས་ག་ཚིག་དེ་དུས་འདྲ་མ་འདྲ་མཐོང་གི་འདུག་ར་ཡ། ང་སྙིང་རྗེ་མཐོང་མ་འདུག་ར་བ། ང་ཚོ་རྒྱབ་སྐྱོར་སྡུག་དྲག་གི་འདུག་ད་ང་ཚོ་རྒྱབ་སྐྱོར་ཁ་ཤས་ཀྱིས་འདྲ་བྱེད། ཨ་ནི་སྨྱོན་པ་ད་གེ་ཨབ་ཤི་ཁིན་སྤྲིན་གི་འདུག་ཁ་ཤས་ཀྱིས་མེད་ཅིག་ད་ལྟད་མོ་སྡུག་ཅག་འཁྲབ་རེད་ལབ་གི་འདུག་འདི་ཚོ་ལ་སཔོར་ཊི་བྱེད། ཨ་ནི་རྗེས་ལ་ག་རེ་ག་རེ་འདོན་གི་རེད། ད་ང་ཚོ་ག་ལ་སཔོར་ཊི་བྱེད་དེ་གས་དེ་འདྲས། དེ་བྱས་ནས་ངས་བོད་རིགས་སྤུན་ཟླ་ད་ང་རང་ཚོ་རྒྱལ་བ་ཡིད་བཞིན་ནོར་གྱི་མཚན་ཡག་པོ་བཟོས་བཞག་རྒྱུ། ང་ཚོ་ད་ལྟ་བར་དུ་སྐྱིད་པོ་བསྡད་ད་རྒྱལ་བ་ཡིད་བཞིན་ནོར་གྱི་སྐུ་ལས་རྒྱག་ནས་ཁོང་གི་བཀའ་དྲིན་རེད་བ། ང་ཚོ་གི་རྒྱབ་སྐྱོར་དེ་འདྲས་ཙག་གི་ཙིག་བྱེད། བོད་པའི་ལ་དེ་འདྲས་དོན་དུས་ཙམ་པ་ལ་བསམ་བློ་བཏང་དེ་རེད་བ། ང་ཕྱི་རྒྱལ་དུ་སླེབས་མ་ཡོང་མི་འདུག་ཡ། ཡིན་ནའི་རེད་ད་ཕྱི་རྒྱལ་སླེབས་ཙམ་ན་ཞེ་པོ་བསམ་བློ་ཆེན་པོ་ཐོངས་ཡོད་མ་བསམ་ད། ང་ཚོ་ཡི་གེ་སྦྱང་དགོས་རེད། སྤྱི་ཚོགས་མཐོང་དགོས་རེད། ག་རེ་ཡིན་ནའི་ཡིན་གཅིག་མིན་གཅིག་ཕྱི་རྒྱལ་སླེབས་ན་ཡང་སྤྱང་ཤོས་ཆགས་དགོས་ཡ་མ། ཡིན་ནའི་རེད་ད། ང་ཚོ་ད་ལྟ་རྒྱལ་བ་ཡིད་བཞིན་ནོར་བུ་གི་མཚན་ཡག་པོ་ཟེར་ཏེ་རྒྱལ་བ་ཡིད་བཞིན་ནོར་བུ་མཚན་བཀའ་དྲིན་གྱིས་ད་ང་ཚོ་ད་ལྟ་ཡག་པོ་ཆགས་ཡ་ད་ང་རང་ཚོ་ག་རེ་ཡག་པོ་ཡོང་ཡ་ཚང་མ་ཁོང་བཀའ་དྲིན་རེད་མ། ང་རང་ཚོ་ནང་ལོགས་ཀྱི་ག་རེ་བྱེད་དགོས་རེད། ཕ་གི་ལ་ཕྱི་རྒྱལ་ལ་འདྲ་མ་འདྲ་བྱེད་ཨིན་ཇི་དེ་ཚོ་བྱེད་པ་ན་ཤེས་དེ་ཚོ་བྱེད་ཀྱི་ཁོང་ཚོ་ག་རེ་བྱེད་ན་འགྲིག་གོ། ཁོང་ཚོ་རང་བཙན་ཁོ་རང་ག་རེ་བྱེད་ཀྱི་རེད། ང་ཚོ་བསམ་བློ་བཏང་དགོས་རེད། དེ་འདྲའི་བྱེད་དུས་ཙམ་པ་ལ་སཔོར་བྱེད་དགོས་རེད། ང་རང་བོད་པའི་མི་གཅིག་གིས་ཨེ་འདྲའི་འདྲ་མ་འདྲ་བྱེད་དཔེ་ཁོ་ལ་ཨར་ཡོད་རེད། ག་རེ་བྱེད་ན་མ་བྱེད་ནས་རྒྱལ་བ་ཡིད་བཞིན་ནོར་བུ་གི་མཚན་མིང་འདི་མི་དེ་ཚོ་Tibetan people ལ་རྗེས་ལ་རྒྱལ་བ་ཡིད་བཞིན་ནོར་བུ་མཚན་ཁྲིད་ལེགས་རེད་བ། གཞན་པ་ང་ཚོ་རྒྱལ་བ་ཡིད་བཞིན་ནོར་བུ་མི་འདུག་ང་ཚོ་མཚན་མི་འདུག་གཞན་པ་སུ་གང་ཅི་ཕན་ཐོགས་ཡ་ཡོད་མ་རེད། ད་དེ་ན་འགྲོ་བ་འདི་ད་ཚང་མ་མཁྱེན་མཁྱེན་པ་རེད་བ། ག་དུས་ནས་ངས་ག་རེ་རེ་བ་ཡིན་ན་ན་ད་ང་ཚོ་བོད་པ་ན་དེ་ཚ་རྙོག་པ་འདྲ་མ་འདྲ་ཐོན་ཡོང་གི་འདུག་རེད་བ། དངོས་གནས་ཁར་ཁ་བཏུང་ཡིན་ད་རེད་བ། ད་ཕྱི་རྒྱལ་རེད་དུང་བུ་གང་དུ། དེ་ཚོ་ལ་རྒྱབ་སྐྱོར་ནམ་ཡང་མ་གནང་རོགས་བྱོས་རོགས། ཁ་ཤས་ཤི་བོ་ང་མོ་ཌརན་ཡིན། ཕྱི་རྒྱལ་ལ་ཡོད། ཨ་རི་ཡོད། ཡུ་རོབ་ཡོད། ཧྥ་རན་སི་ཡོད། འཛམ་གླིང་ཉར་མཁན་ཚ་ཤོས་འཛམ་གླིང་ནི་ཉར་མཁན་ཚ་ཤོས་ས་ཆ་ལ་ཡོད་ལ། ཡིན་ནའི་ག་རེ་བྱེད་ན་མི་འཇོག་ཁྱོད་རང་བོད་པ་ཡིན་པ་དེ་ཨར་དེ་ལྟར་རང་བཙན་ལག་དེ་སྐྱེ་སྐྱོ་ད་ང་ཚོ་བོད་པ་ཡོད་སྐྱོ་ད་སོ་སོ་དེ་གཟུགས་པོ་ཡོད་མ་རེད་བ། ཁྱོད་རང་ག་རེ་རྫིག་པོ་བྱེད་ན་དེ་བྱེད་ནི་ངས་གོ་པོ་དགོངས་ཆོག་དེ་ངའི་རེ་བ་ཆེ་ཤོས་ཡིན། ཙག་གི་ཙིག་གི་བྱེད་མཁན་ལ་དེ་ཚོ་ལ་ང་ཚོ་བོད་པའི་མིང་སྡུག་ཅག་བཟོ་ཡ་དེ་ཚོ་ལ་རྒྱབ་སྐྱོར་ནམ་ཡང་མ་གནང་རོགས་བྱེད། དེ་གོ་པོ་དགོངས་ཆོག་ཅིག་ཞུ་ངེས་གྲོགས་སུ་ར་བ། ད་ལ་སྤེ་མོ་ཅག་ཆུ་ཚོད་ཕྱེད་ཀ་གྲོགས་ས་ཞུ་ར། དགོངས་མ་ཚོམ་བྱེད། ཤི་ཤེས་ལགས་རེད། ད་ད་རྒྱ་མི་གི་དེ་ཚོ་འདྲེ་རུ་ལག་ད་རྫུན་མ་ནོ་ནི། ཨོ་ནི་ད་ཇོག་ལ་ཡིན་ད་ར་བ། ཇོག་སྐད་ཇོག་མ་ད་ད་ངས་ཕྱི་དྲིལ་བུ་ནི་ང་རང་གི་སེམས་པ་ཡ་ནོ་ཡོད་ན་དགོངས་མ་ཚོམ་བྱེད་ར་བ། ང་ཐམས་ཅད་མཁྱེན་པ་དང་གྷན་དྷི་ཇི་སྤུན་ཀྱག་དང་བཅོམ་ལྡན་འདས་སྤུན་ཀྱག་དང་གས་མ་རེད་ར་བ། གོ་པོ་དགོངས་ཆོག་ཅིག་ང་རང་ཡུ་རོབ་ཆུང་ཆུང་ཅིག་རེད། ང་རང་གང་ཐུབ་ཐུབ་ཅིག་བཤད་ཐུབ་ཐུབ་བཤད་ཡིན་རེད་བ། གལ་སྲིད་འདི་བར་ནོར་ནུས་ནུས་འགྲོ་ཆགས་ཡོད་ན་དགོངས་པ་མ་ཚོམ་བྱེད། ལགས་སོ། འདུག་བྱེད་རེད་བ། ལོ་དང་དུས་ཚོད་དང་ག་འདྲས་རྫོགས་དགོས་ག་འདྲས་རྫོགས་དགོས་ཧ་གོ་གི་མི་འདུག་རེད་བ། སྔོན་མ་སློབ་གྲྭ་ལ་ང་རང་ཚོ་ད་དཔེ་སྐྱིད་ཤོས་དེ་སློབ་གྲྭ་རེད་འདུག་ད་རེད་བ། ང་རང་ཚོ་སློབ་གྲྭ་ད་མ་སུ་རི་རྒྱལ་བ་ཡིད་བཞིན་ནོར་བུ་བཀའ་དྲིན་གྱིས་སློབ་གྲྭ་ལ་སྐད་ཅིག་ནས་འཛིན་གྲྭ་12་འགྲོ་གི་རེད། དེ་འགྲོ་ཡ་ཁག་པོ་ཞེ་པོ་འགྲོ་ཁག་པོ་ཞེ་པོ་འགྲོ་ལ། ད་ལྟ་ཡི་སེམས་པ་ན་འདི་གི་འདུག་ད་སྔོན་མ་སློབ་གྲྭ་དེ་དཔེ་འགྲོ་ཁག་པོ་རེད། ད་12་ནས་མར་ཐོན་ཀོ་ལེཇ་ལ་སླེབས་ཙ་ན་དུས་ཚོད་དེ་ལོ་དེ་ཕུར་ཕུར་འགྲོ་ཆོག་འདི་ག་ཀོ་ལེཇ་ད་མ་སོ་སོ་མར་མི་ཚེ་གཅིག་སྐྱེལ་དུས་ཙམ་པ་ལ་ཁང་གླ་དང་སློབ་གྲྭ་ལ་ཧྥི་རི་ཟ་ས་ངན་ན་རོ། མར་ཐོན་དུས་ཕྱི་ལོགས་ཅིག་ཐོན་དུས་ཙམ་པ་ལ་ཚ་ཅིག་དེ་གོམ་པ་ག་བ་བརྒྱབ་ན་པེ་ཤ་སོ་སོ་སྤྲད་དགོས་རོ། དེ་སང་རྒྱ་གར་ཡི་ལ་དོ་ག་ལི་ཁ་ནས་པེ་ག་ལི་ཁ་ནས་པེ་ས་དེ་ན་པར་དེ་ལ་གི་དོ། ཨོ་དེ་དུས་ཚོད་དེ་འདྲའི་ལོ་དེ་འདྲའི་འགྲོ་གི་འདུག་རོ། ད་ཨོ་རོ་འདི་རེད། ག་རེ་འགྲོ་ན་མ་ན་གོ་པོ་དཀོན་མཆོག་འདི་ཞུ་གི་ཡིན་རོ། ག་དུས་ནས་སྐྱེ་བ་བསམ་སྐྱེ་བ་ཐམས་ཅད་ཤི་ཡས་རེད། འདི་མི་ཚང་མ་ཧ་གོ་རོ། ངས་གོ་པོ་དཀོན་མཆོག་ག་རེ་ལབ་གི་ཡིན་ལབ་ན། མི་ཚེ་གཅིག་མིན་འདི་ཡོད་མ་རེད་རོ། དངོས་གནས་ཡིན་ད། ངས་ག་དུས་ལབ་གི་མི་ཚེ་གཅིག་ལས་མེད། སེམས་པ་སྐྱིད་པོ་ཞིག་ག་དུས་ཤི་མ་ཤི་ཧ་གོ་གི་མ་རེད་ལབ་ཆོག་ར་དུ་མ་རེད། ཨོ་འདི་ད་ང་ག་རེ་ཡིན་ན་ངས་ག་དུས་ནས་འདི་ལབ་གི་ག་རེ་ཡིན་ན་ཤི་ཡས་སྐྱེ་བ་བསམ་སྐྱེ་བ་ཐམས་ཅད་ཤི་ཡས་རེད་ལབ་ཀྱི་ཡོད་རེད་བ། ང་ཚོ་རེད་བ། འདི་ད་ཚང་མ་ཡང་མ་ཤི་སྔོན་ནས་རེད་བ། སོ་སོ་གི་མ་ཤི་སྔོན་ནས་གཡས་གཡོན་བྱས་རེད་བ། གྲོང་པ་ཡིན་ནས་སེམས་ཅན་ཡིན་ནས་ག་རེ་ཡིན་ནས་དམིགས་བསལ་གྱི་སོ་སོ་ཕ་མ་གཉིས་ཕ་མ་གཅིག་སྤུན་ཀྱག་གཅིག་དེ་ཚོ་མཉམ་རྒྱག་རེས་རྒྱབ་ཕ་གཡས་གཡོན་རྒྱག་རེས་འཛམ་གླིང་རྒྱག་རེས་ཆོ་ཅི་ཡོད་མ་རེད་ད། ཤེས་ག་དུས་དགེ་སོང་ང་འགྲོ་མ་རེད་ད། ཡིན་གཅིག་མིན་ལོ་ངན་ལབ་གི་འདུག་བ། ཉི་མ་ཤི་འགྲོ་ཨ་ནི་ཤི་དུས་ཚོད་མ་ཤི་གོང་ནས་འཆམ་པོ་བྱས་ཞུ་རོགས་གྱིས། འདྲ་ས་གལ་ཆེ་ཞེའུ་ཅི་ནི་ཁྱོད་ལོ་200་300་བསྡད་ཀྱི་རེད་བསམ་གི་འདུག་རྒན་གོག་ཆ་ཆ་པོ་ཤི་མ་རེད་བསམ་གི་འདུག་ལབ་པས་སུ་གང་བྱེད་ཡོད་མ་རེད་བ། ད་ངས་དཔེ་ཙམ་པར་མང་པོ་བྱེད་མང་པོ་བྱས་རེད་བ། ཁྱོད་རང་ཚོ་ཁ་སང་བིག་བོས་ད་མང་པོ་ང་ཚོ་བོད་པ་ཚང་མ་རྒྱ་གར་དགའ་བོ་རེད་བ། རྒྱ་གར་སེ་ལེ་བི་རི་ག་འདྲ་སི་དར་ཤུག་ལ་བྱས་ཨ་ནི་ཁ་སང་ཀ་འདྲ་ལ་ག་བྱས་ལོ་དེ་འདྲའི་ཆུང་ཆུང་རེད། ཁོ་ཚོ་པེ་ཤ་དེ་འདྲའི་ཡོད་རེད། ཇིམ་དེ་འདྲའི་འགྲོ་གོ་རེད། ཀ་རོ་པ་ཏི་རེད། ཡིན་ནི་ཤི་འགྲོ་གི་འདུག་ང་ཚོ་ད་གས་མ་རག་ད་ང་ཚོ་བོད་པ་ན་གས་མ་རག་ཁོ་ཚོ་རྒས་སོང་ང་འགྲོ་ནི་ཤི་མ་རག་ད་ག་འདྲའི་ཤི་འགྲོ་གི་འདུག་རེད་བ། དེ་རེད་ད། ག་རེ་ཡིན་ནི་མིན་ནི་སྐྱིད་པོ་དེ་ག་དུས་ཤི་མ་ཤི། ཨོ་ཀེ་ཁྱོད་རང་པེ་ཤ་ཡོད་ན་མིན་ནི་ནི་སྐྱིད་པོ་དེ་སྐྱིད་པོ་དེ་ཡ་མ་ཧ་ཧོ་ཅིག་དེ་མི་ལ་གནོད་མ་སྐྱེལ། མི་རྒྱལ་བ་ཡིད་བཞིན་ནོར་བུ་གསུངས་ན་ཞེས་པ་བྱམས་སྙིང་རྗེ་བྱས་ཏེ་དཔེ་གལ་ཆེན་པོ་རེད་ད་ར་བ། འོ་འདི་འགྲོ་ཅིག་ངས་གོ་གོ་ཅིག་ད་ང་ཞེ་པོ་ཞེ་པོ་ཞུ་ཤེས་ཀྱི་མེད་ར། ཡང་ཅིག་མང་པོ་མོ་ཞིག་པོ་རོ་ཕེ་སར་འགྲོ་ཆགས་རུག་འདུག་བ། ལགས་སོ། ཨ་ནི་ང་མང་པོ་ཞུ་གི་མེད། མཐའ་མ་དེ་ལ་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ཕྲག་ཁྲི་ཕྲག་བརྟན་པར་ཤོག་བོད་རང་བཙན་མྱུར་དུ་མྱུར་ཐོབ་པར་ཤོག་བོད་རྒྱལ་ལོ། जय हिंद, जय भारत, जय नेपाल। फिर मिलेंगे, चलते चलते, कभी अलविदा ना कहना ར། कल हो ना हो, कल किसने देखा ལབ་རེད། ད་ཅོག་ལ་ཡིན་ད། བཀྲ་ཤིས་བདེ་ལེགས།